རང་ཚོ་ཤོ་ལོ་ཀ་33པ་དེ་རེད་ད། ཤོག་གྲངས་75བྱས། འོ་དེ་རེད། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ད་རྒྱབ་ལོགས་ལ་ད་ལྟ་ཤོ་ལོ་ཀ་འདི་རྒྱབ་ལོགས་ལ་འདུག་ཨ། ན་དང་མི་ན་ཀུན་གྱིས་ཀྱང་། གློ་བུར་ཚེ་ལ་ཡིད་མི་བརྟན་གསུང་ཡས་འདི། འགྲིག་སོང་ཡ་རྣམ་པ་ཚོ། ཤོ་ལོ་ཀ་དེ་རག་སོང་ཨ། ད་ལྟ་སྐུ་མདུན་གྱིས་ད་ལྟ་ཚིག་གཉིས་གཉིས་འགྲེལ་བཤད་སྐྱོན་གྱི་འདུག་བ། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས་རེད་འདུག་བ། ཚིག་གོང་མ་འདི་གིས། ད་ལྟ་བདག་ནི་སྡིག་པ་མ་བྱང་བར། མངོན་དུ་འགུམ་པར་འགྱུར་དུ་མཆི། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། མགྱོགས་ནས་མྱུར་དུ་ང་ལ་སྐྱོབ་རོགས་གནང་། འདི་མེད་ན་ང་སང་ཉིན་ཤི་ན་དཔེ་བསགས་ཀྱི་རེད་གསུང་གི་ཡོད་རེད་བ། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ་གསུང་ཡས་དེ་རེད་བ། ང་སྡིག་པ་བཤགས་སྡོམ་མ་བྱེད་གོང་ནས་ང་ཤི་བ་ཡིན་པ་ཡིན་ན། ཨ་ནི་ང་དམྱལ་བ་ཡི་སྡུག་བསྔལ་མྱོང་དགོས་རེད། ཡི་དྭགས་ཀྱི་སྡུག་བསྔལ་མྱོང་དགོས་རེད། དུད་འགྲོའི་སྡུག་བསྔལ་མྱོང་དགོས་རེད། ཨ་ནི་ལྷ་ཡི་སྡུག་བསྔལ་དང་ལྷ་མ་ཡིན་གྱི་སྡུག་བསྔལ་དེ་འདྲས་མྱོང་དགོས་རེད། མིའི་སྡུག་བསྔལ་དེ་འདྲས་མྱོང་དགོས་རེད། དེ་ཡོད་དུས་ང་མ་ཤི་གོང་ནས་ད་མགྱོགས་ནས་མྱུར་དུ་ད་ལྟ་ད་ལྟ་མྱུར་དུ་ངས་སྡིག་པ་བཤགས་སྡོམ་བྱེད་ཀྱི་ཡིན། རེད་བ། དེ་ཡོད་དུས་སངས་རྒྱས་དང་བྱང་ཆུབ་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ཡིས་ཁྱེད་རང་གིས་ང་ལ་ཨ་ནི་སྐྱབས་རོགས་གནང་ཟེར་ནས་ཡར་གསོལ་བ་ཞིག་བཏབ་གནང་གི་འདུག་བ། འོ་འདི་རེད། དེ་ཡོད་དུས་འོག་མ་འདི་གིས་ད་སྡིག་པ་བཤགས་སྡོམ་མ་བྱེད་གོང་ནས་གསུངས་རེད། རེད་བ། རེད་བ། སོ་སོའི་གི་སྡིག་པ་འདི་མགྱོགས་ནས་མྱུར་དུ་བཤགས་སྡོམ་མ་བྱས་ན་འགྲིག་གི་མེད་པ་ཡིན་ཙང་། ཨ་ནི་མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན་ཡིད་བརྟན་མི་རུང་གསུངས་པ་རེད། ཚེ་འདི་ལ་ཡིད་བརྟན་ཁྱོན་ནས་མི་འདུག་གསུངས་རེད། རེད་བ། ད་ལྟ་འདི་ཡོད་པ། ཡོན་ཏན་གཞིར་གྱུར་མ་ནང་ལ་འདུག་བ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། སྐྱེས་བུ་འབྲིང་གི་ལམ་འདི་རེད་དེ། རེད་བ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་གསུང་ཡས་དེ། ག་ཚོད་ཚོད་ཀྱི་སྡུག་བསྔལ་མྱོང་པ་ཡིན་ན་སྤྱད་པས་མི་ངོམས་གསུང་ཡས་དེ། ང་རང་ཚོ་ཆུ་ད་འདི་རེད་བ། ད་ལྟ་ཚྭ་ཆུ་རེད་བ། ཚྭ་ཡོད་ཡོད་ཀྱི་ཚྭ་འདྲེས་བསྡད་པའི་ཆུ་ག་ཚོད་འཐུང་པ་ཡིན་པ་ཡིན་ན་ང་ཚོ་ཁ་སྐོམ་ཡས་དེ་མེད་པ་ཆགས་ཡ་ཡོད་མ་རེད་བ། དཔེ་དེ་ནང་བཞིན་ཨ་ནི་འཁོར་བའི་འཁོར་བ་ནང་ལ་སྐྱེ་བ་ལེན་ཕྱིན་ཆད་ཨ་ནི་འཁོར་བའི་སྡུག་བསྔལ་ག་ཚོད་སྡུག་པོ་མྱོང་པ་ཡིན་ན་མྱོང་ཚར་ཡ་ཡོད་མ་རེད། སྤྱད་པས་མི་ངོམས་གསུང་ཡ་རེད། སྤྱད་པས་ལབ་ན་བེད་སྤྱོད་ག་ཚོད་བཏང་ག་རེ་ཟེར་སྡུག་བསྔལ་ག་ཚོད་ལོངས་སྤྱོད་དེ་ཅིག་མྱོང་པ་ཡིན་པ་ཡིན་ན་ཡང་ཨ་ནི་སྡུག་བསྔལ་མྱོང་མ་ཐུབ་མཁན། མྱོང་ཚར་ཡ་མེད་རྒྱུ། དེ་ནི་སྤྱད་པས་མི་ངོམས། སྡུག་བསྔལ་ཀུན་གྱི་སྒོ་གསུང་གི་རེད་བ། སྡུག་བསྔལ་ཡོང་ས་གི་ཀུན་གྱི་སྒོ་འདི་ག་རེ་རེད་ཟེར་ན། ད་ཡར་ཕྱིན་པ་ཡིན་ན་ལུས་ཀྱི་སྒོ། ངག་གི་སྒོ། ཡིད་ཀྱི་སྒོ་འདི་རེད་བ། ད་ལུས་ངག་ཡིད་གཉིས་གསུམ་གྱི་སྒོ་འདི་ཡོང་ས་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཡོང་གི་ཡོད་པ་ཡིན་ཙང་སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་དེ་འདུག་བ། ཡིད་བརྟན་མི་རུང་། ཚེ་འདི་ལ་ཡིད་བརྟན་ཁྱོན་ནས་མི་འདུག་ག་འདི་ལབ་ན་སྲིད་པའི་ཕུན་ཚོགས་ལ་འཁོར་བའི་ཕུན་ཚོགས་ལ་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་གསུང་ཡས་དེ་འཁོར་བའི་སྡུག་བསྔལ་དེ་ཤེས་ནས་གསུང་གི་རེད། ཉེས་དམིགས་ལབ་ན་སྐྱོན་རེད། རེད་བ། ཉེས་དམིགས་རིག་ནས་ལབ་ན་འཁོར་བའི་སྡུག་བསྔལ་གྱི་གནས་ཚུལ་དང་གནས་སྟངས་དེ་ཚོ་རིག་ནས་གསུང་ཡས་དེ་ཤེས་ནས། ཉེས་དམིགས་རིག་ནས་ཨ་ནི་ཐར་པའི་བདེ་བ་ལ་གསུང་ཡས་དེ་ཨ་ནི་ང་ཚོ་སྡུག་བསྔལ་ལས་ཐར་པའི་ཐར་པ། རེད་བ། སྡུག་བསྔལ་ལས་ཐར་པའི་ཐར་པ་འགོག་བདེན་འདི་ཨ་ནི་འདི་འདྲའི་ཅིག་ད་ཐོབ་ན་ཨ་ནི་ད་བདེ་བ་ངོ་མ་འདི་མྱོང་ཐུབ་ས་རེད་བསམ་པའི་དེ་འདྲའི་ཅིག་གི་བསམ་བློ་འདི་འཁྱེར་ནས་ཨ་ནི་དེ་ཐོབ་པའི་གི་དོན་གཉེར་ཅིག་སྐྱེ་བ་འདི་ཨ་ནི་བླ་མ་ཁྱེད་རང་གིས་ང་ལ་བྱིན་གྱིས་བརླབ་རོགས་གནང་ཟེར་ནས་ད་རྗེ་རིན་པོ་ཆེས་གསུངས་ཡོད་རེད་བ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་གསུངས་པ་ནང་བཞིན་དེ་ཡང་དེ་ཡིད་བརྟན་མི་རུང་འཆི་བདག་འདི། རེད་བ། ཚེ་འདི་གི་ལ་ཡིད་བརྟན་ཁྱོན་ནས་མི་འདུག་གསུངས་རེད། རེད་བ། ད་མདོར་ན་ཚེ་འདི་ལ་ཚེ་འདི་བརྟན་པོ་ཁྱོན་ནས་མི་འདུག་གསུང་གི་ཡོད་རེད་ད། རེད་བ། ཚེ་འདི་བརྟན་པོ་མི་འདུག་ལབ་ཡས་འདི་ད་གཅིག་པ་རེད། རེད་བ། ཨ་ནི་ནམ་འཆི་ངེས་མེད་དོན་དག་གཅིག་པ་རེད། རེད་བ། ཡིད་བརྟན་མི་རུང་། ཚེ་འདི་ལ་ད་བརྟན་པོ་ཚེ་འདི་བརྟན་པོ་མེད་པའི་རྒྱུ་མཚན་ག་རེ་ཟེར་ན་འཆི་བདག་འདི་གསུངས་རེད། འཆི་བདག་གི་འཇིགས་པ་ལས་ཡིན་དགོས་རེད་གསུངས་རེད། ཡིད་བརྟན་མི་རུང་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཀླན་ཀ་ཡིན་དགོས་རེད་གསུངས་རེད་ད། རེད་བ། སུ་ཀླན་ཀ་ཡོད་རེད་ཟེར་ན། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཀླན་ཀ་ཡིན་དགོས་རེད་གསུང་གི་འདུག་བ་ད། རེད་བ། གཤིན་རྗེ་ཆོས་ཀྱི་རྒྱལ་པོ་ཀླན་ཀ་ཡོང་དུས་ལས་སླ་པོ་མི་འདུག་བ། རེད་བ། ང་ཚོ་ལོ་རྒན་གོག་ཆགས་ཚར་བའི་རྗེས་ལ་མི་ཞིག་ཀླན་ཀ་ཡོང་པ་ཡིན་ན་ཡང་ཨོ་ད་ཡར་ལངས་ཡ་ལ་ཁག་པོ། མོ་ཊ་ནང་ལ་བསྡད་ཡ་ལ་ཁག་པོ། ཟ་ཡ་ལ་ཁག་པོ། བསྡད་ཡ་ལ་ཁག་པོ་ཞིག་འདུག་མི་འདུག་ཉོབ་ཐིང་བྱེད་ཀྱི་འདུག་ཁ་ཤས། ཚང་མ་ད་མ་རེད། རེད་བ། ད་འཆི་བདག་གི་བདུད་སླེབས་ཡོང་དུས་ཉོབ་ཐེངས་བྱེད་ས་ཁྱོན་ནས་ཡོད་མ་རེད། མི་འདོད་བཞིན་དུ་འགྲོ་དགོས་རེད་ད། རེད་བ། ང་ད་ལྟ་ཁ་ལག་ཟ་རྒྱུ་ཡིན། ཁ་ལག་ལྷག་བསྡད་ཡོད། ང་ཕྱག་འཚལ་རྒྱུ་ཡིན། མ་ཎི་བགྲང་རྒྱུ་ཡིན། ཨ་ནི་ཁང་པ་གི་བུ་ལོན་སྤྲད་ཚར་རྒྱུ་ཡིན། ད་ལྟ་སྤུ་གུ་འཐེན་ཚར་རྒྱུ་ཡིན། ད་ལྟ་ང་སི་ཊི་ཛན་ཆགས་ཡོད་མ་རེད། ད་ལྟ་ང་སྐོར་ར་རྒྱག་དགོས་ཡ་མང་པོ་ཡོད། ད་ལྟ་ལོ་མཇུག་མ་ད་ལྟ་ཅིག་ཝེ་ཀེ་ཤན་འགྲོ་ཡ་གི་དུས་ཚོད་གནམ་གྲུ་ཊི་ཀེ་ཊི་གཏོར་ཚར་ཡིན་ལབ་ས་ཁྱོན་ནས་མེད་གསུངས་རེད་ད། འཆི་བདག་གི་འཆི་བདག་ལབ་མཁན་དེ་བ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་རྒྱལ་བ་རིན་པོ་ཆེ་ཟེར་ན། མཁན་པོ་ཀུན་དགའ་རྒྱལ་མཚན་ལགས་ཀྱིས་འགྲེལ་བཤད་ཞིག་བསྐྱོན་འདུག་བ། སྔོན་མ་ང་ཡང་ཧ་གོ་གི་མེད། འཆི་བདག་གཤིན་རྗེ་ཆོས་ཀྱི་རྒྱལ་པོ་གསུང་ཡས་འདི་མི་གི་སྲོག་བཅད་མཁན་གྱི་ད་བདུད་དེ་རེད་འདུག་བ། ང་རང་ཚོ་གི་ཁ་ཤས་ཚོ་འཆི་བདག་གཤིན་རྗེ་རྒྱལ་པོ་ལབ་མཁན་དེ་ག་འདྲ་ཡིན་ན་ཟེར་ནས་གསུང་གི་འདུག་བ། འཆི་བདག་གཤིན་རྗེ་རྒྱལ་པོ་ལབ་ཡས་དེ་སོ་སོ་གི་སྲོག་གཅོད་པར་བྱེད་མཁན་ཨ་ནི་འཆི་བདག་གི་བདུད་དེ་རེད་འདུག་བ། མཁན་པོ་ཀུན་དགའ་རྒྱལ་མཚན་ལགས་ཀྱིས་འགྲེལ་བཤད་འདི་བསྐྱོན་ཤག་རེད་བ། འོ་འདི་གསུང་གི་ཡོད་རེད་དེ། ཡིད་བརྟན་མི་རུང་ཚེ་འདི་ལ་ཡིད་བརྟན་མི་རུང་བའི་རྒྱུ་མཚན་ག་རེ་ཟེར་ན་འཆི་བདག་གི་བདུད་དེ་སླེབས་ཡོང་གི་རེད་གསུངས་རེད། འཆི་བདག་གི་བདུད་སླེབས་ཚར་བའི་རྗེས་ལ་དགོངས་པ་ཞུ་ས་ཡོད་མ་རེད་ད་གསུངས་རེད། ཁ་སང་ཁྱེད་གཉིས་ཀ་མི་18་དགོངས་པ་ཞུ་ས་ཡོད་མ་རེད། སྤུ་གུ་ཆུང་ཆུང་ངས་འཛིན་གྲྭ་དང་པོ་ཡིན། ངའི་སྐྱེ་དམན་གནམ་གྲུ་ནང་ལ་འགྲོ་ཡོད་མ་རེད་ན་ད་འདི་འདྲའི་བསམ་བློ་འཁོར་ས་ཁྱོན་ནས་མི་འདུག་ཚབ་ས་རེད་ད། ག་ལ་བ་རེད་ད། མར་སྐྱིད་ནས་སྤུ་སྟོན་པ་ནང་བཞིན་ཆགས་པ་རེད་པ་ད། འོ་དེ་འདྲ་རེད། དེ་ཡིན་ཙང་ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས་འདི་རེད་ད། ང་ལས་ཀ་བྱས་ཚར་ཡིན་རེད་བ། ང་ལས་ཀ་བྱས་ཚར་ཡིན་ལབ་ནས་མ་ཤི་བ་བསྡད་ཀྱི་མ་རེད། གང་ཡིན་ཟེར་ང་རི་ཊ་ཡར་ཆགས་ཚར་ཡིན་ད་ཆོས་བྱེད་ཀྱི་ཡིན་ལབ་ནས་བསྡད་ས་ཡོད་མ་རེད་གསུངས་རེད། ང་རི་ཊ་ཡར་ཆགས་ཚར་ཡིན་ད་སྐྱིད་པོ་བྱས་ནས་མ་ཎི་བགྲང་གི་ཡིན་ཟེར་ནས་བསམ་བློ་བཏང་ས་ཡོད་མ་རེད་གསུངས་རེད། རི་ཊ་ཡར་ཆགས་ཚར་བའི་འདི་དགོང་དག་ད་ག་རང་ཤི་མཁན་གང་བསྡད་ཡོད་རེད། རི་ཊ་ཡར་མ་བྱས་གོང་ལ་ཤི་མཁན་ཡོད་རེད། རེད་བ། ཁ་ལག་བཟོ་གི་བཟོ་གི་ཤི་མཁན་ཡོད་རེད། རེད་བ། ཟ་གི་ཟ་མཁན་ཤི་མཁན་ཡོད་རེད། འགྲོ་གི་འགྲོ་གི་ཤི་མཁན་ཡོད་རེད། མོ་ཊ་བཏང་གི་བཏང་གི་ཤི་འགྲོ་མཁན་ཡོད་རེད། དེ་ཡིན་ཙང་བྱས་ན་བྱས་ནས་ལྷོད་ལྷོད་བསྡད་ཡོད་པ་དང་མ་བྱས་ནས་ལྷོད་ལྷོད་བསྡད་མེད་པ་དེ་འདྲ་མ་རེད་གསུངས་རེད། བྱས་དང་མ་བྱས། བྱས་པ་ཡིན་པ་ཡིན་ན་ཡང་འགྲོ་རྒྱུ་རེད། མ་བྱས་པ་ཡིན་ན་ཡང་འགྲོ་རྒྱུ་རེད། འཆི་བདག་གི་རྒྱལ་པོ་འཆི་བདག་གི་བདུད་དེ་ཁོ་དྲང་པོ་དྲང་རྐྱང་རེད་གསུངས་རེད་ད། རེད་བ། འོ་དེ་རེད། བྱས་དང་མ་བྱས་སྡོད་ས་ཡོད་མ་རེད་གསུངས་རེད། མི་སྡོད་པ་ཡིན་ཙང་ཨ་ནི་ཚེ་འདི་ལ་ཡིད་བརྟན་མི་འདུག་གསུངས་རེད། ཚེ་འདི་ལ་ཡིད་བརྟན་མི་འདུག་གསུང་ཡས་དེ་ཚེ་འདི་ག་ཚོད་བསྡད་དང་མ་བསྡད་ཧ་གོ་གི་མི་འདུག་ལབ་རེད། དེ་ཡོད་དེ། ང་རང་ཚོ་མགྱོགས་ནས་མྱུར་དུ་སྡིག་པ་བཤགས་སྡོམ་བྱེད་གསུང་གི་འདུག་བ། ད་བ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་གནང་གི་རེད། ཞེས་ནམ་འཆི་ངེས་པ་མེད་པའམ་འདི་རེད། ཡིད་བརྟན་མི་རུང་གསུང་ཡས་དེ། ནམ་ཤི་དང་མ་ཤི་གཏན་འཁེལ་མེད་པ་དེ་ལ་ཡིད་བརྟན་མི་རུང་བ་གསུང་གི་འདུག་བ། ཡིད་བརྟན་མི་རུང་བ་མེད་པའི་འཆི་བདག་དེ། འདི་རེད། འཆི་བའི་འཇིགས་པ་དེ་གསུང་གི་རེད། འཆི་བའི་འཇིགས་པ་གསུང་གི་འདུག་མ་གཏོགས་ཨ་ནི་འཆི་བའི་ཨ་ནི་སྣང་བ་སྐྱིད་པོ་གསུང་གི་མི་འདུག་བ། ང་རང་ཚོ་སོ་ལོ་རེད་ད། མི་རང་དབང་ཐོབ་མཁན་དེ་ཚོ་ཡིན་པ་ཡིན་ན། དགོངས་པ་རྫོགས་རོགས་བྱེད་དུས་དེ་ནི་དགའ་ཞིང་སྤྲོ་ཞིང་ངང་ནས་ཕ་ཡུལ་ལ་འགྲོ་གི་ཡོད་པའི་དེ་འདྲའི་ཞིག་གི་དགོངས་པ་བཞེས་ཀྱི་རེད་གསུང་གི་འདུག་བ། ང་ཚོ་སོ་ལོ་ད་ག་བ་ཕ་ཡུལ་ལ་འགྲོ་ཡས། དངངས་སྐྲག་གིས་དེ་དཀོན་མཆོག་གསུམ་དེ་ནི་ལག་པ་ཡར་བརྐྱང་གི་འདུག་མར་བརྐྱང་གི་འདུག་སྐུ་གཅིག་གཅིག་གཅིག་དེ་འདྲ་ཞིག་ཡོང་གི་རེད། དེ་འདྲའི་དགའ་ཞིང་སྤྲོ་ཞིང་ངང་ནས་སེམས་ཐག་རེད་བ་ད། དེ། ནམ་འཆི་ངེས་པ་མེད་པའམ། ནམ་འཆི་ངེས་པ་མེད་པ་གསུངས་ནའི་འགྲིག་གི་རེད། ཡིད་བརྟན་དུ་རུང་བ་མེད་པའི་འཆི་བདག་འདིས། གང་ཟག་གི་སྲོག་འཕྲོག་པར་བྱེད་རྒྱུའི་སེམས་ཅན་དེ་དང་། འདི། འཆི་བདག་གི་བདུད་གསུང་ཡས་འདི་སྐྱབས་མགོན་རིན་པོ་ཆེ་ཡིས། གང་གིས་སྲོག་འཕྲོག་པར་ད་ཤི་འཕྲོག་བྱེད་མཁན་མི་དེ་གིས་སྲོག་འཕྲོག་པར་བྱེད་རྒྱུ་གི་སེམས་ཅན་དེ་དང་། ཨ་ནི་རང་དང་གཞན་གྱི་བྱ་བ་བྱེད་ཟིན་པའང་། སོ་སོ་ཡིན་པ་ཡིན་ན་ཡང་མི་གཞན་དག་ཡིན་པ་ཡིན་ན་ཡང་ལས་ཀ་བྱེད་ཟིན་པ་ཡིན་ན་ཡང་འགྲོ་དགོས་རེད། ལས་ཀ་བྱེད་མ་ཚར་བ་ཡིན་ན་ཡང་འགྲོ་དགོས་རེད། རེད་བ། འོ་འདི་གསུང་དགོས་རེད། བྱས་ཟིན་པ་ད་ལྟ་བྱེད་རྒྱུ་མ་བྱུང་བར་ལྷག་ཡོད་མེད་ཀྱི་རྣམ་སྨིན་རྟོག་དཔྱོད་ཀྱིས་མི་བཏང་བར་འཆི་བ་ཐོག་ཏུ་བབས་དུས་གསུང་གི་འདུག་བ། འདི་རེད་བ། འདི་དངོས་ཡོད་གནས་ཚུལ་རེད་བ། ད་འཆི་ཡས་ཀྱི་དུས་ལ་བབས་ཡོང་དུས། ང་ད་ལྟ་ཐང་པོ་ཡིན་རེད་བ། ང་ལོ་ཆུང་ཆུང་ཡིན། ད་ལྟ་ཁ་སང་རང་ང་ཀོ་ལེཇ་ཐོན་པ་ཡིན། ད་ལས་ཀ་ཨེབ་ལའི་བྱས་ཡོད་རེད་བ། ཁང་པ་མངགས་བཞག་ཡོད། ཁང་པ་བཟོ་བཅོས་བཏང་གི་ལྷག་བསྡད་ཡོད་རེད་བ། མནའ་མ་སློང་བཞག་ཡོད་རེད་བ། ང་ད་མནའ་མ་གི་ཆང་ས་རྒྱག་དགོས་རེད། བུ་ཡི་ཆང་ས་རྒྱག་དགོས་རེད། བུ་མོ་ཡི་ཆང་ས་རྒྱག་དགོས་རེད། དེ་ནི་ང་ཚོ་བསྡད་ས་ཁྱོན་ནས་ཡོད་མ་རེད་གསུངས་རེད། དེ། རྣམ་སྨིན་གྱི་རྟོག་དཔྱོད་ཀྱིས་མི་འདུག་འཆི་བ་ཐོག་ཏུ་བབས་དུས་འཆི་ཡས་ཀྱི་དུས་ཚོད་ལ་བབས་ཡོང་དུས། ང་ད་ལྟ་གཞོན་གཞོན་ཡིན་དེ་རེད་འདུག་ང་ད་ལྟ་གཞོན་གཞོན་ཡིན་ལབ་ས་ཡོད་མ་རེད། ང་རང་ཚོ་ཚང་མ་ལ་འདི་ཡོད་རེད། ང་རང་ཡང་ད་ག་དྲན་གྱི་འདུག་ ཁ་སང་ང་དེ་མེན་ཧ་ཊན་ལ་གཅིག་ཕྱིན་པ་རེད། ངོ་ཤེས་པ་ནེ་པ་ལི་ཅིག་ཐུག་ཡོང་དུས། तपाईँ कति वर्ष हो ཟེར། ངས་དེ་ཨའི་ཌི་དེ་མཐོང་འདུག་ཁོ་ཡིས། तपाईँ त अब यति वर्ष भइसक्यो, यस्तो हेर्दा 30 वर्ष जस्तो छ। ང་ཡིན་ད་ད་ཆ་འདྲ་ཆ་ག་ཕྱིན། साँच्चै हो ཟེར། ཁྱེད་རང་ལོ་30་འདྲ་བོ་འདུག་ཟེར། ཁྱེད་རང་ལོ་ད་40་བརྒལ་ཚར་ཤག་ལོ་30་འདྲ་བོ་འདུག་ཟེར། ང་ཡིན་ད་ད་ཆ་ག་བྱས་རེད་གོ་ར། འདི་སོ་རོ་བསྟན་ཙང་ང་ཚོ་ཚང་མ་མི་གིས་བསྟོད་ར་བཏང་པ་དང་ལོ་ཆུང་ཆུང་འདུག་ན་སེམས་པ་དཔེ་སྐྱིད་པོ་ཡོང་གི་འདུག་ཨ། འདི་ག་རེ། ཚེ་འདི་གི་ང་འདི་ལ་སེམས་ཆགས་པ་དེ་དེ་ལ་བརྟེན་ནས་ཧ་གོ་འགྲོ་གི་འདུག་ད་ཁོས་འདི་ལབ་ནི་ང་ཡིན་ད་འདུག་བྱེད་ག་རེད། སེམས་ནང་ནས་ད་ང་སྐྲ་དཀར་པོ་མགོ་གང་མ་སྐྲ་དཀར་པོ་ཆགས་ཚར་རེད་རེད་བ། དེ་ཕྱག་གསུམ་འཚལ་ལ་དཀའ་ལས་ཁག་པོ་འདུག་ང་རང་གིས་ལན་བརྒྱབ་རེད་ད། ད་ཁོ་རང་གིས་ལོ་30་མདོག་མདོག་བྱེད་ཀྱི་འདུག་ཡིན་ཤག་གཞན་ཁོ་མ་རེད་ལབ་ན་ཡིད་ཆེས་ཀྱི་མ་རེད་བ། ཁོ་རང་ཡང་འདོད་པ་བསྟུན་རེད་མདོག་མདོག་བྱེད་ག་ཡིན་འདི་བཟོ་རེད་བ། ལོ་གཞོན་གཞོན་ཡིན་ཟེར་ལབ་ས་ཁྱད་མི་འདུག་བ། དེ་ང་ད་ལྟ་གཞོན་གཞོན་ཡིན། སློབ་སྦྱོང་བྱས་ཚར་མེད་ལབ་ས་ཡོད་མ་རེད། ད་ལྟ་ང་ཤི་རན་མ་སོང་ཞེས་པ་དང་། ང་ད་ལྟ་ང་ཚོ་ལབ་ཀྱི་འདུག་ཁ་སང་གི་ཡང་ལོ་ཆུང་ཆུང་མང་པོ་ཞིག་ཐོན་ཡོད། ཨ་ཙི་ཁོ་ད་ཤི་རན་ཡོད་མ་རེད་སྙིང་རྗེ། ཁ་སང་རང་སྐྱེ་དམན་འཐེན་གྱི་ཆེད་དུ་ཡི་གེ་གཞུང་ལ་ཤོག་གུ་བཏང་ཚར་ཟེར་རེད་ལབ་ཡ་ཟེར་རེད་བ། ཁ་སང་རང་ཁང་པ་ཉོས་ཚར་ཟེར་རེད་ཟེར་ནས་དཀའ་ལས་བརྒྱབ་ཉིན་མཚན་ཆུ་ཚོད་24་དཀའ་ལས་རྒྱག་གི་རེད་སྙིང་རྗེ། མི་འདི་ཡག་པོ་ཞེ་པོ་ཡོད་རེད་ཟེར་ནས་ང་རང་ཚོ་ཤི་ཚར་བའི་རྗེས་ལ་ཚང་མ་ཡོན་ཏན་ཅིག་སྟོན་གྱི་འདུག་བ། འདི་ང་རང་ཚོ་ཏོག་ཙམ་ག་འདྲས་སེ་ལབ་དགོས་རེད་ད། མི་ཡོད་པའི་སྐབས་ལ་དངོས་གནས་ཡག་པོ་འདི་ལ་ཡག་པོ་ཅིག་ཁོ་བསྟོད་ར་བཏང་པ་ཡིན་ན་ཁོ་ཡིས་ལས་ཀ་ཡག་པོ་ཅིག་བྱེད་ཡོང་གི་རེད་བ། ང་རང་ཚོ་བླ་མ་གོང་མ་དེ་ཚོ་ལ་ཡིན་ན་ཡང་ད་ག་རེད་འདུག་བླ་མ་བཞུགས་པའི་རིང་ལ་གསུང་ཆོས་ཞུ་ཡས་དང་བཀའ་སློབ་ཞུ་ཡས་ཡོད་མ་རེད། བླ་མ་ཞིང་ལ་ཕེབས་ཚར་བའི་རྗེས་བླ་མ་དེ་གཅིག་གཅིག་ཡོད་རེད་གཉིས་གཉིས་ཡོད་རེད་ཨ་མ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 ་གཅིག་གཅིག་བྱས་རེད་གཉིས་གཉིས་བྱས་རེད་ཨ་ནི་གཅིག་ཚར་ཚར་བའི་རྗེས་ལ་རྒྱབ་ལ་ཞེ་པོ་ཅིག་བསྟོད་ར་བཏང་གི་འདུག་བ། ད་ཡག་པོ་ད་རེད་དེ། དེ་ང་རང་ཚོ་ལ་གྱོང་རག་ཚར་བ་ད། རེད་བ། ང་ཚོ་ལ་གྱོང་རེད་ད། བླ་མ་ཁོང་རང་ལ་འགྲིག་བསྡད་ཡོད་དེ་ང་ཚོ་གྱོང་རག་ཚར་ད། འོ་དེ་འདྲས་གནང་གི་ཡོད་ས་མ་རེད། ཡག་པོ་བྱེད་མཁན་ལ་ཡག་པོ་ཁོ་བསྟོད་ར་བཏང་། སྡུག་ཅག་བྱེད་ཀྱི་འདུག་ན་ཨ་ཁ་ཟེར་ནས་བཞག་རྒྱུ་རེད་ད། མ་རེད་པས། འདི་ང་རང་ཚོ་ཆོས་སྒྲུབ་མཁན་ངོས་ནས་བསམ་བློ་འདི་བཏང་དགོས་ཡོད་ས་རེད། ད་ལྟ་ཤི་རན་མ་སོང་ཞེས་པ་དང་རེད་བ། ཨ་ནི་ང་ད་ལྟ་ཚོང་རྒྱག་རྒྱུ་ཡོད་དེ། དེ་ཡོད་དོ། ང་ད་ལྟ་ཚོང་རྒྱག་རྒྱུ་ཡིན། ཟ་ཁང་ཕྱེ་ཡིན། ཟ་ཁང་ཁ་སང་རང་སྒོ་ཕྱེ་ཡིན། ཚོང་ཁང་སྒོ་ཕྱེ། ང་གཟི་བཙོང་གཟི་དེ་ཚོ་བཙོང་རྒྱུ་ཡིན་རེད་བ། གཟི་མང་པོ་ཞེ་པོ་ཉོས་ཤག་ལབ་ན་མ་ལབ་ན་ཨ་ནི་ཚར་རེད། དེ་ནས་འགྲོ་རྒྱུ་རེད། དེ་ག་རེ་ནམ་འཆི་ངེས་མེད་ཡིན་པའི་རྟགས་རེད་གསུངས་རེད། ཡང་ན་ང་ད་ལྟ་རྒན་ཡོལ་ཐོབ་མ་སོང་བས་དེ་རེད་དོ། ལས་ཀ་བྱས་ཚར་བའི་རྗེས་ལ་ང་ད་ལྟ་ཨ་མ་མ་ལོ་20་ང་གཞུང་ལ་ཁྲལ་སྤྲད་ཡིན་ཟེར་ནས། ད་ང་འདི་ལེན་ཡ་མ་རག་ན་ང་གྱོང་རག་ས་རེད་ཟེར་ནས་ང་ལ་ངས་དེ་དང་པོ་ནས་ལེན་ཡོང་གི་འདུག་བ། དེ་བྱས་ཏེ་ངས་གཞུང་ལ་ཁྲལ་སྤྲད་མཁན་ཚོ་ལ་ང་ལ་བྱེད་མདོག་ད་ཡོད་མ་རེད། ང་རང་ལས་ཀ་བྱེད་མི་ང་རང་ཡང་ཁྲལ་སྤྲད་ཀྱི་ཡོད། ཁྲལ་ག་རེ་བྱས་ནས་སྤྲད་ཀྱི་ཡོད་ཟེར་ན། ང་སྨན་ཁང་འགྲོ་བའི་སྐབས་ལ་དངུལ་ཨ་རན་ཞག་པོ་ཞིག་སྤྲད་དགོས་ཡོད་མ་རེད་ངས། རེད་བ། ངས་ལམ་ཁ་ཡག་པོ་ཅིག་བྱུང་པ་ཡིན་ན་ལམ་ཁ་ཡག་པོ་ཞེ་པོ་འདུག་ཟེར་ནས་གོམ་པ་སྤུས་དག་པོ་ཞིག་རྒྱག་དགོས་རེད་བ། ཨ་ནི་ཡི་གེ་མེ་ཏོག་ལྡུམ་ར་འདི་འདྲའི་པཱག་འདི་འདྲ་ལ་འགྲོ་བའི་སྐབས་ལ་པཱག་ཡག་པོ་བཟོས་ཡོད་ན་དཔེ་ཡག་པོ་བཟོས་ཤག་པཱག་ཡག་པོ་མེད་ན་ད་གཞུང་འདི་འདི་འདྲའི་སྡུག་ཅག་རེད། དངུལ་ཡག་འདུག་ད་པཱག་འདི་བ་ར་བོ་རེ་བཟོས་ཤག་ན་ང་ཚོ་ཁ་བཏང་དགོས་རེད་བ། རེད་བ། ད་དེ་ལ་གཞུང་ལ་ཁྲལ་ཡག་པོ་སྤྲད་མཁན་དེ་ཚོ་དེ་བས་ཀྱང་ལབ་ཆོག་པ་རེད། རེད་བ། སློབ་གྲྭ་ཕྲུ་གུ་ཚོ་ལ་ལྟ་ད། ཆུ་ཚོད་24་སོ་རེད་བ་ད། མི་ཁྲི་ཁྲི་འབུམ་འབུམ་ལ་ཁ་ལག་རིན་མེད་རེད་བ་ད། སྨན་ཁང་ནང་ལ་ལྷག་བསྡད་མཁན་ག་ཚོད་འདི་ཚོ་ཚང་མ་ལ་ད། བརྒྱ་ཆ་100་ནས་70་ཚང་མ་གཞུང་གིས་སྤྲད་ཡོང་། འདི་ཚོ་ཚང་མ་རྣམ་པ་ཚོ་གིས་ཁྲལ་རྒྱག་རྒྱུའི་དངུལ་ཡིན་ནི་རེད་བ། བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ག་ཚོད་ཕན་ཐོགས་ཡོང་ས་རེད། དེ་ཡོད་དུས་ང་ཚོ་ཁྲལ་སྤྲད་དུས་ཨ་ནི་རྣམ་པ་ཚོ་རླུང་མ་ཐོན་པ་བྱས། རྣམ་རྟོག་ལྷ་ཉེ་དཀོན་མཆོག་གསུམ། ལོ་ལ་སྟོང་ཕྲག་35་ཅིག་བསྐྲུན། སྟོང་ཕྲག་7་ཁྱི་སོང་ལབ་ཡ་སོ་ར། ཨ་ནི་འདི་བར་ནས་མར་ལེན་གྱི་ཐབས་ཤེས་ཡི་གུ་རྩེ་དྲུག་བྱས་ནས་མ་བི་བཤད་མི་དགོས་ཡིན་ན་བཤད་རེད་བ། ཨ་ནི་གཅིག་ང་གཅིག་གཅིག་གི་མེད་གཉིས་གཉིས་མེད་ལས་ཀ་གཅིག་གི་མེད་ཟེར་ནས་ད་ཁ་ཐུག་བཤད་པ་ཡིན་པ་ཡིན་ན་ང་ཚོ་འདི་གཞུང་གི་ག་རེ་ཟ་བོད་མིའི་སྒྲིག་འཛུགས་ཀྱི་དཔྱ་ཁྲལ་ལག་དེབ་སྤྲད་ལ་ལོ་གཅིག་ལ་སྒོར་མོ་90་90་སྤྲད་ཐུབ་ཀྱི་མི་འདུག་སྐད་ཆ་ཁ་ཐུག་བཤད་པ་ཡིན་པ་ཡིན་ན། ཁྱེད་རང་ཚོ་དྲི་བ་བཏང་གི་རེད། ཁྱེད་རང་སྤྲད་ཀྱི་ཡོད་པས་ང་གང་ཟག་སྤྲད་ཀྱི་ཡོད། རེད་བ། སྔོན་མ་རྒྱ་གར་ནས་བསྡད་དུས་ཁོ་རང་ནས་བོད་པ་གྲྭ་པ་དེ་ཚོ་ལ་ཕྱེད་ཆག་རེད། ད་རྒྱ་གར་ལ་འགྲོ་དུས་པེ་ཤག་ཉུང་ཉུང་རེད་དེ། ཨ་ནི་ཕྱེད་ཆག་མ་གཏོགས་སྤྲད་ཀྱི་མེད། དེ་ངས་གང་ཟག་སྤྲད་ཀྱི་ཡོད། ཁོ་རང་ཚོ་རེད། ཨོ་གྲྭ་པ་དེ་ཚོ་ལ་ཕྱེད་ཆག་ཡོད་རེད། མ་རེད་མ་རེད། སྒོར་མོ་90་90་ག་གེ་མི་འདུག་བ་ལབ་ཀྱི་ཡོད། ང་ཚོ་མི་སྐྱ་ནང་ལོགས་ལ་འདི་འདྲ་གནང་མཁན་མང་པོ་ཞེ་པོ་འདུག་གསུང་གི་འདུག་བ། འདི་ངས་བྱེད་མི་བྱེད་མདོག་ད་མ་རེད་དེ། གཅིག་བྱས་ན་བྱེད་མི་བྱེད་མདོག་རེད། གཅིག་བྱས་ན་འདི་ང་རང་ཚོ་བསམ་བློ་བཏང་དགོས་ཀྱི་འདུག་རེད་བ། ལོ་གཅིག་ལ་སྒོར་མོ་90་90་རེད། ཁ་ནང་ནས་ང་ཚོ་བོད་བསྟན་པ་ཆབ་སྲིད་བཤད་ཀྱི་ཡོད་རེད་བ། འདི་གི་དངུལ་འདི་གིས་ཨ་ནི་གི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཡག་དེ་ཚོ་ལ་5%ཡིན་ན་གཅིག་ཕན་གྱི་རེད་གསུང་གི་འདུག་བ། འདི་མ་འདང་བའི་དངུལ་འདི་སྐྱབས་མགོན་རིན་པོ་ཆེ་ཡིག་ཚང་གིས་གནང་གི་འདུག་བ། འདི་ང་རང་ཚོ་བསམ་བློ་འཁོར་དགོས་རེད་བ། རེད་བ། ཆུང་ཙག་ནས་རེད། ངས་གོ་བ་ང་རང་དངོས་སུ་ད་སྐད་ཆ་དྲིས་ནས་ད་དཀོན་མཆོག་གསུམ་ང་ལས་ཀ་བྱེད་ཀྱི་མེད་གཉིད་བྱེད་ཀྱི་མེད་ཟེར་ལུང་པ་གང་མ་བི་བཤད་ཀྱི་འདུག་ལབ་ཀྱི་འདུག་བ། སྒོར་མོ་94ལ་རེད་ད། ཨ་ནི་ཁོང་ཚོ་ལབ་ཀྱི་འདུག་ལས་ཀ་བྱེད་པ་ནི་ང་རང་མཐོང་གི་འདུག་དངོས་གནས་བྱས་ན་སྤྲད་ན་འགྲིག་གི་རེད་བ་ལབ་ཀྱི་འདུག་ད་འདི་ད་བདེན་པ་རེད་རེད། ད་མ་སྤྲད་ན་གང་བྱེད་དགོས་རེད་ཟེར་ནས། འདི་ཡོད་དུས་ང་ཚོ་དཔྱ་ཁྲལ་ལག་དེབ་དེ་ཚོ་དངོས་གནས་གནང་ཐུབ་ཡོད་པ་ཡིན་ན་གང་ཟག་ཕུད་ད། འདི་སྤོབས་པ་ཡོད་རེད། རྗེས་མ་འདི་དཔྱ་ཁྲལ་ལག་དེབ་ཅིག་མཐོང་དུས་ཨོ་ངས་གང་ཟག་སྤྲད་ཡིན་ད་སྤོབས་པ་བྱས་ཡོད་རེད། འདི་བོད་བསྟན་པ་ཆབ་སྲིད་ལ་ཕན་གྱི་ཡོད་རེད་ད། ཨོ་འདི་འདྲས་མིན་པ་ཅིག་ཐེ་ཚོམ་དུ་མ་ཟད་ཕྱག་ལས་གནང་མཁན་དེ་ཚོ་དེ་བས་ཀྱང་སྤོབས་པ་གནང་། དངོས་གནས་སྒོར་མོ་700བཟོ་གི་ཡོད་པ་ཡིན་ན་སྒོར་མོ་200འཁྱེར་གྱི་རེད་ཟེར་ལབ་ཀྱི་འདུག་བ། ཟ་ཁང་གི་ཕྱག་ལས་གནང་མཁན། ཨ་ནི་ད་ལྟ་སྨན་ཞབས་པ་གནང་མཁན་དེ་ཚོ་གཅིག་ཉི་མ་ལྔ་ལ་སྒོར་མོ་900 1000བཟོས་པ་ཡིན་ན་ཕལ་ཆེར་200 300འཁྱེར་བ་ཡིན་པ་ཡིན་ན་འཁྱེར་ཆོག་པ། ང་ཕན་ཐོགས་བྱུང་སོང་། བདུན་ཕྲག་རེ་རེ་ལ་ངས་འདི་འདྲས་ཅིག་ཕན་ཐོགས་བྱེད་ཀྱི་ཡོད་ཟེར་ནས་བསྔོ་བ་བྱེད་དང་དཔེ་སྤོབས་པ་བྱེད་ཡ་ཡོད་རེད། རྗེས་མ་སོ་སོ་རྒྱུན་རིང་པོ་བསྡད་ན་ལས་འདུག་བ། ཁེ་བཟང་རེད་བ་དེ། གཞན་ལ་བསྔོ་ཡ་ཡོད་པ། སོ་སོའི་དགའ་བ་སྒོམ་ཡ་ཡོད་པ་རེད་བ། དམིགས་ཡུལ་དེ་དམིགས་ཡུལ་ཆེན་པོ་དེ་ང་རྗེས་མ་རྒན་ཡོལ་ཐོན་སོང་ན་ཟླ་བ་ལ་སྒོར་མོ་2000ཙམ་ལེན་ན་དཀོན་མཆོག་གསུམ་ང་འཁྱམ་གྱི་ཡིན་ཟེར་འདི་འདྲས་མིན་པ་བྱས། གཞན་ལ་བསམ་བློ་བཏང་། རང་ལ་རང་བཞིན་གྱིས་ཡིན་པ་རེད། སོ་སོ་ཚེ་རིང་པོ་བསྡད་ན་ཡིན་པ་རེད་བ་ད། བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་གསུང་ཡས་དེ་རྗེ་རིན་པོ་ཆེ་འདི་དངོས་གནས་རེད་འདུག་བ། ཨོ་འདི་ངས་ད་ག་ཇུས་མེད་ཇུས་གཏོགས་བཟོ་རུ་རེད། ཨོ་འདི་བལྟས་འདུག་བ། ང་ད་ལྟ་ཚོང་རྒྱག་རྒྱུ་ཡིན། ཡང་ན་ང་ད་ལྟ་རྒན་ཡོལ་ཐོབ་མ་སོང་བས་ཤི་རན་མ་སོང་ཞེས་བརྗོད་ས་མེད་ཟེར་འདི་རེད་བ། ལོ་20 30ཁྲལ་རྒྱབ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 ་རེད་བ། ཁྲལ་རྒྱབ་པའི་སྐབས་ལ་ད་ལྟ་ང་འདི་མང་པོ་ཞེ་པོ་སྤྲད། ད་ལྟ་ང་ལེན་ཡ་རག་གི་རེད། ད་ཟླ་བ་ལ་ང་3000ལེན་ཡ་རག་གི་རེད་ཟེར་ནས་རེ་བ་ཤུགས་ཆེན་པོ་རྒྱབ་བསྡད་ཀྱི་མེད། དེ་རིང་དགོང་དག་ཉལ་ས་ནང་ལ་ལྷག་ན་དངངས་སྐྲག་ག་ཚོད་སྐྱེ་ས་རེད། འདི་ཚབ་དེ་ལ་བདུན་ཕྲག་རེ་རེ་ལ་བསྔོ་བ་བྱེད། ཨོ་དེ་རིང་ངས་སྒོར་མོ་300 400ཚོའི་གཞུང་ལ་སྤྲད་ཡ་རག་སོང་། ད་དཔེ་ཡག་པོ་བྱུང་སོང་། ཨ་རིའི་གཞུང་འདི་དངོས་གནས་བཀའ་དྲིན་ཆེན་པོ་རེད། རེད་བ། ང་མེ་ཏོག་ལྡུམ་ར་བེད་སྤྱོད་གཏང་དགོས་རེད། ལམ་ཁ་བེད་སྤྱོད་གཏང་དགོས་རེད། མོ་ཊ་བེད་སྤྱོད་གཏང་དགོས་རེད། རེད་བ། ཨ་ནི་ཁོར་ཡུག་དེ་ཚོ་བེད་སྤྱོད་གཏང་དགོས་རེད། སློབ་གྲྭ་ལ་རོགས་པ་བྱེད་ཀྱི་འདུག་བོད་པ་ལ་རོགས་པ་བྱེད་ཀྱི་འདུག་གཞན་དག་སུ་གཅིག་ལ་རོགས་པ་མ་བྱས་བོད་པ་ལ་རོགས་པ་བྱེད་ཀྱི་འདུག་དཔེ་ཡག་པོ་རེད། ང་རང་འདི་མཉམ་དུ་མཉམ་ཞུགས་བྱེད་ཡ་རག་སོང་བསམ་ནས་དགའ་བ་ཅིག་སྒོམ་ད། འདི་དངོས་གནས་སྐྱིད་པོ་ཡོང་ས་རེད། རེད་བ། ཨོ་འདི་སོ་རེ་རེད། བརྗོད་ས་མེད། དེ་བཞིན་དུ་ང་ནམ་རྒྱུན་བདེ་ཐང་ཡིན། ཤི་རན་མ་སོང་ཞེས་ཡང་ལབ་ས་མེད། འདི་རེད་བ། ང་ཚོ་ལབ་དགོས་རེད་བ། མི་ཐང་པོ་ཞེ་པོ་ཡོད་རེད། གང་བྱས་ན་ཡིན་ཟེར་ལབ་དགོས་རེད་བ། འཆི་བདག་གི་བདུད་ལས་འཆི་བདག་གི་བདུད་སླེབས་ཡོང་དུས་ཁྱེད་རང་ཐང་པོ་དཔེ་རེད་ཤག་ད་ལྟ་ང་ཁྱེད་རང་མ་ཤི་ཨ་ཟེར་ལབ་གི་མ་རེད་བ། ཁྱེད་རང་ན་ནི་ད་རྒྱུན་རིང་པོ་ཕྱིན་ཤག་ད་ཤོག་ཨ་ཟེར་ལབ་གི་མ་རེད། རེད་མ་རེད། འདི་ང་རང་ཚོ་ཉིན་རེ་ཉིན་རེ་བསམ་བློ་འདི་ད་མིག་གིས་མཐོང་ས་རེད། འདི་ང་ཚོ་བསམ་བློ་བཏང་མ་ཐུབ་ལྷག་བསྡད་ཀྱི་འདུག་བ། བརྗོད་ས་མེད། དེ་བཞིན་དུ་ང་ནམ་ཞེས་ལབ་ས་མེད། དེས་ན་ལས་འཕྲོ་ཟ་འཕྲོ་འཐུང་འཕྲོ་ཀུན་ཟ་རེད། འདི་རེད་འདུག་བ་དེ། སོ་སོ་གི་ལས་ཀ་བྱེད་ཡས་ཀྱི་འཕྲོ་ལྷག་བསྡད་པ། ཟ་ཡས་ཀྱི་ཟ་འཕྲོ་ལྷག་བསྡད་པ། ཨ་ནི་འཐུང་ཡས་ཀྱི་འཐུང་འཕྲོ་ལྷག་བསྡད་པ། རེད་བ། ཚང་མ་ད་བཞག་ནས་འགྲོ་དགོས་རེད་གསུངས་རེད་བ། ལས་འཕྲོ་ཟ་འཕྲོ་འཐུང་འཕྲོ་ཀུན་ཟ་རེད། དབང་མེད་དུ་བཞག་ནས་ད་འདི་སྐུ་མདུན་རང་གིས་ཀུན་ཟ་རེད་ཟེར་ནས་དབང་མེད་དུ་བཞག་ནས་འགྲོ་དགོས་ཤིག་འོང་ངོ་ཟེར་ནས་རང་དབང་མེད་པའི་ཐོག་ནས་བཞག་ནས་འགྲོ་དགོས་བ། ཐ་ན་སོ་སོ་གི་བརྩེ་དུང་སྤྲད་ས་གི་སྐྱེ་དམན་ཡིན་ན་ཡང་ཁྱོ་ག་ཡིན་ན་ཡང་སོ་སོ་གི་ཤ་ཁྲག་འདྲེས་བསྡད་པའི་སྤུ་གུ་ཡིན་ན་ཡང་བཞག་ནས་འགྲོ་དགོས་འདུག་བ། འོ་དེ་རེད། རེད་བ། འགྲོ་དགོས་ཤིག་འོང་ངོ་ཟེར་ནས་ཞེས། ཕ་བོང་ཁ་པས་དེ་འདུག་བ། ཕ་བོང་ཁ་པས་གསུང་ཡས་དེ་ན་སྐྱབས་རྗེ་བདེ་ཆེན་སྙིང་པོ། ད་དངོས་གནས་ལམ་རིམ་གྱི་བདག་པོ་རྟོགས་པ་མཐོ་པོ་ཞེ་པོ་རྒྱུད་ལ་ཕེབས་ཚར་མཁན་དེ་རེད། རེད་བ། སྐྱབས་རྗེ་བདེ་ཆེན་སྙིང་པོ་ཕ་བོང་ཁ་ཁོང་གིས་ག་དེ་གསུང་གི་ཡོད་ཟེར་ན། མི་རྟག་དྲན་སྐུལ་ནང་གསུངས་པ་བཞིན། གསུངས་པ་ནང་བཞིན་རེད་ཤག་ཟེར་ནས། གཞན་ཡང་རྗེ་གུང་ཐང་འཇམ་པའི་དབྱངས་ཀྱིས། གུང་ཐང་བསྟན་པའི་སྒྲོན་མེ། ང་ཚོ་ད་ལྟ་ག་རེ་ཟ་དམ་ཆོས་བྱེད་རྒྱུ་མ་འགྲིག་20ཐད། ཨ་ནི་མ་བྱུང་མ་བྱུང་ག་རེ་ཟ་བྱེད་རྒྱུ་བྱེད་རྒྱུ་བསམ་ན་20ཐལ། མ་བྱུང་མ་བྱུང་བསམ་ན་10ལ་ཐལ། ག་རེ་ཟ་མི་ཚེ་སྟོང་པ་སྟོང་པ་ཟད་པའི་རྣམ་ཐར་ཡིན་གསུང་ཡས་ཅིག་འདུག་གུང་ཐང་བསྟན་པའི་སྒྲོན་མེ་གསུང་གི་རེད། ཨ་ནི་རྗེ་གུང་ཐང་པ་གསུང་གི་རེད། འོ་འདི་རེད། གཞན་ཡང་རྗེ་གུང་ཐང་འཇམ་པའི་དབྱངས་ཀྱིས། སྐྲ་དཀར་ཞིང་གཞུ་ལྟར་འགུགས་པ་ཡི། འདི་རེད་དོ། སྐྲ་དཀར་པོ་བྱས། ཨ་ནི་གཞུ་ལབ་ན་ང་ཚོ་འདི་ལ་གཞུ་འདི་ནང་བཞིན་འགུགས་བསྡད་པ་གསུང་གི་འདུག་བ། གཞུ་ལབ་ན་འདི་མ་རེད་པས། རེད་བ། འདི་རྒྱག་ཡས་དེ་རེད་བ། འདི་ཀོག་ཀོག་ཡོད་མཁན་ཅིག་འདུག་བ། འདི་དེང་སང་རྒྱག་གི་འདུག་བ། འདི་ད་ལྟ་སྐྱིད་སྡུག་ཁ་ཤས་ཁ་ཤས་རྒྱག་ག་འགྲོ་བ། འཕང་མདའ་ཡིན་ན་གཅིག་གཅིག་རྒྱག་ག་འགྲོ་གི་འདུག་ངས་འདི་ང་འདི་ཁ་སང་ངས་དཔེ་ཆ་ཀློག་དུས་ང་འདི་དྲན་པ་རེད། རེད་བ། ང་ཚོ་མདའ་རྒྱབ་པའི་སྐབས་ལ་འདི་ཡག་པོ་དགོས་ཀྱི་མེད་ན། མདའ་འདི་ཏག་ཏག་འཐེན་ཐུབ་ཀྱི་མེད། འདི་རྒྱབ་པའི་སྐབས་ལ་སོ་སོ་ཡང་འདི་འདྲའི་ཆགས་འདུག་མི་འདུག་བསམ་བློ་བཏང་ཤོག་ལབ་དགོས་དྲན་བསྡད་ཡོད་པ། ང་ཚོ་པཱ་ལགས་འདི་འདྲའི་རྒྱག་གི་འདུག་ངས་མཐོང་སོང་། ཨ་ནི་དངོས་སུ་ཐུག་མ་སོང་ངས། པཱ་ལགས་ཁྱེད་རང་འདི་འདྲའི་ཆགས་འདུག་མི་འདུག་དྲན་གྱི་འདུག་ཡ་ལབ་དགོས་དྲན་བསྡད་ཡོད་པ། ད་མདའ་གཞུ་ཡས་ཀྱི་མདའ་དེ་ཡང་མགུ་སྐོར་ཏག་ཏག་ཡག་པོ་མེད་པ་ཡིན་ན་ཁ་ཐུག་བསྡད་ཐུབ་ཀྱི་མི་འདུག་བ། རེད་བ། མདའ་གཞུ་དེ་ད་སྒུག་བསྡད་ཡོད་རེད་དེ། སོ་སོས་སྒུག་པ་དེ་ཧ་གོ་གི་མི་འདུག་འདུག་མི་འདུག་སྐད་ཆ་དྲིས་དགོས་དྲན་བསྡད་ཡོད་པས། འདི་བསྡད་འདུག་དབང་མེད་དུ་ག་རེ་ཟ། སྐྲ་དཀར་ཞིང་གཞུ་ལྟར་འགུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ་བསྡད་འདུག་བ། རྒན་འཁོགས་ཆགས། འགུག་རེད་བ། ཨ་ནི་ཕ་མས་འདར་བཞིན་དུ་ཟེར་ནས་རེད་བ། ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདབས་ནས། རྒན་ཤོས་ཀྱི་རིམ་པ་སུ་ཡིས་བརྩི་ཟེར་ནས་རེད་བ། ཕ་མ་སྐྲ་དཀར་པོ། ཨ་ནི་མདའ་གཞུ་ནང་བཞིན་སྒུག་བསྡད་པ། ཨ་ནི་རྒན་འཁོགས་ཡར་ལངས་མ་ཐུབ་མེད་རེད་བ། ཨ་ནི་གཟུགས་པོ་ཡར་ལངས་པའི་སྐབས་ལ་འདར་དང་འདར་བཞིན་པའི་སྐབས་ལ་ཨ་ནི་བུ་ལང་ཚོ་ཅན་ལབ་ན་གཞོན་གཞོན་སྟག་སོ་བདེ་བོ་ཟ་ན་ཟ་འཐུང་ཆོག་ལངས་ན་ལངས་ཆོག་ཆོག་རྒྱག་རེ་རྒྱག་ན་རྒྱག་ཆོག་ཆོག་འདི་འདྲས་ཤི་འགྲོ་གི་འདུག་བ་ལབ་རེད། དེ་ཡིན་ཙང་རྒན་ཤོས་ཡོད་ཁོ་རེ་མི་འདུག་བ་གསུང་གི་འདུག་བ། རེད་བ། གུང་ཐང་བསྟན་པའི་སྒྲོན་མེ་གི་དངོས་གནས་ཚིག་འདི་དངོས་གནས་ཧ་ལས་པ་རེད་འདུག་བ། རེད་བ། སྐྲ་དཀར་ཞིང་གཞུ་ལྟར་འགུག་པ་ཡི། རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ། བུ་ལང་ཚོ་ཅན་གྱི་དུར་འདབས་ན། རྒན་ཤོས་ཀྱི་རིམ་པ་སུ་ཡིས་བརྩི་ཟེར་ནས་འཆི་བདག་གི་འཇིགས་པ་སླེབས་ཡོང་དུས་རྒན་ཤོས་ཀྱི་རིམ་པ་ཡོད་མ་རེད། དབུལ་ཕྱུག་གི་རིམ་པ་ཡོད་མ་རེད། དཔུང་ཆེ་ཆུང་གི་རིམ་པ་ཡོད་མ་རེད། མིང་ཆེ་ཆུང་གི་རིམ་པ་ཡོད་མ་རེད། ཤི་དུས་འགྲོ་ས་གཅིག་རེད་གསུང་གི་འདུག་བ། རེད་བ། ངས་ཁ་སང་ཡང་ཨིན་ཇི་ཅིག་ལ་ལབ་པ་རེད། ཨ་ནི་མི་ལི་ནེར་དང་བི་ལི་ནེར་དང་སྤྲང་པོ་དེ་ཚོ་སྐད་ཆ་བཤད་ཡོང་དུས་ཁྱེད་རང་ག་འདྲ་ག་རེ་དྲན་གྱི་འདུག་ལབ་ཡིན། རེད་བ། ཨ་ནི་ང་རང་ད་ལྟ་ཅིག་སྐྱིད་པོ་རྒྱག་པ་དང་ང་རང་ད་མཐུན་རྐྱེན་ཆ་ཚང་ཚང་བསྡད་པ་དེ་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་ངས་སྐྱེ་བ་སྔ་མ་ཨོ་བྱས་ཡོད་ས་རེད་དྲན་གྱི་འདུག་ས་བདེན་པ་དེ་ཉག་རེད་ལབ་ཡིན། ཡག་པོ་རེད་བ། ཨིན་ཇི་དུ་བསམ་བློ་འཁོར་བ་དེ། སྐྱེ་བ་སྔ་མ། རྒྱུ་འདི་སྐྱེ་བ་སྔ་མ་ཡི་རྒྱུ་རེད་ཞེས་རྐྱེན་འདི་ངས་ཚེ་འདི་ལ་དཀའ་ལས་བརྒྱབ་པའི་རྐྱེན་འདི་རེད་གསུང་གི་འདུག་བ། འོ་འདི་ནང་བཞིན་རེད་རེད་བ། ང་རང་ཚོ་ག་རེ་ཟ། ཨ་ནི་ངས་ལབ་ཡིན། ཨ་ནི་ཅིག་འབྱོར་ལྡན་དེ་ཚོ་གིས་ཨ་ནི་ངས་ལབ་ཡ་ད་བདེན་པ་རེད་དེ་ད་ཟ་ཡ་འཐུང་ཡ་ཞིམ་པོ་ཅིག་དང་དེ་བསྡད་ས་དེ་ཚོ་དངོས་གནས་ད་སོ་སོ་གིས་ག་རེ་དགོས་ཡོད་ན་ཏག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 ་རག་གི་ཡོད་རེད་བ་ལབ་ཡིན། ཡིན་ན་ཡང་སྤྲང་པོ་ཡིན་པ་ཡིན་ན་ཡང་དུས་གསུམ་ཟ་གི་རེད་ལབ་ཡིན་ཁོ་ལ། རེད་བ། ཨ་ནི་ཁྱེད་རང་ཡིན་ན་དུས་གསུམ་ཟ་གི་རེད་བ། ད་དུང་ཁྱེད་རང་ཚོ་དུས་གསུམ་ཟ་ཐུབ་ཀྱི་མ་རེད་ལབ་ཡིན། རྒྱགས་པ་ཆགས་ཀྱི་རེད་བསམ་ནས། ཞོགས་ཀས་གཅིག་ཟ། ཨ་ནི་ཉིན་གུང་ཟ། དགོང་དག་ཟ་མི་དགོས། དགོང་དག་རྩྭ་དེ་འདྲས་ཟ་གི་རེད་བ་ལབ་ཡིན་ཁོ་ལ། སྤྲང་པོ་ཚོ་དུས་གསུམ་ཟ་གི་རེད་ལབ་ཡིན། རེད་བ། ཉལ་ས་ནི་ཉལ་ཁྲི་རེད་ལབ་ཡིན། རེད་བ། མགོ་ནི་སྔས་མགོ་སྒང་ལ་བཞག་གི་རེད་ལབ་ཡིན། རེད་བ། ཨ་ནི་ཤི་དུས་ནི་སྒམ་ཤ་ཅིག་ནང་བླུག་གི་རེད་ལབ་ཡིན་པ་ཁོ་ལ་ཡིན། ཨ་ནི་ཁོ་འདྲའི་བསམ་བློ་བཏང་སྟེ་འདི་བཟོ་རུ་རེད། རེད་བ། ཟ་ཡ་དུས་གསུམ་རེད། ཨ་ནི་ཟ་ཡ་ནི་ཁྱེད་རང་དངུལ་ཞེ་པོ་ཡོད་མཁན་དེ་ཚོ་ཨ་ནི་རྒྱབ་ནས་ཟ་ཡ་བླུག་ཡ་དང་དཔྲལ་ཀོ་ནང་ནས་བླུག་ཡ་དང་འདི་འདྲའི་གྲོད་ཁོག་ནང་ནས་བླུག་ཡ་རེད། ཚང་མ་ཁ་ནང་ནས་བླུག་གི་འདུག་བ་ལབ་ཡིན། གཅིག་པ་གཅིག་རྐྱང་རེད་ལབ་ཡིན། ཁོ་མིང་བཏགས་སྟངས་ཀྱི་ངོས་ནས་ཕྱུག་པོ་དང་སྤྲང་པོ་ལབ་པ་རེད་མ་གཏོགས་སངས་རྒྱས་ཀྱི་མི་ཡི་གེ་ལས་དང་ཉོན་མོངས་ཀྱི་དབང་གིས་བཟོས་བཞག་པ་དེ་གཅིག་པ་གཅིག་རྐྱང་རེད་ཟེར་ནས་ལབ་ཡིན་པ་ཁོ་ལ་ཉེ་བ་དེ་ཚོ་རེད། དེ་ཡིན་ཚེ་རྒན་ཤོས་ཀྱི་རིམ་པ་སུ་ཡིས་བརྩི་ཟེར་ནས་ཞེས་དང་། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། ཕལ་ཆེར་ད་ག་རེ་གུང་ཐང་བསྟན་པའི་སྒྲོན་མེའི་ཚིག་འདི་ཡིན་པ་ཡོད་དེ། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། ཆུ་གཉེར་གཉེར་མ་ནང་བཞིན་རེད། ཚེ་འདི་གི་ད་བྱ་བ་འདི་ཆུ་གཉེར་མ་ནང་བཞིན་ད་ལྟ་ཡོད་ན་ད་ལྟ་མེད་པ་ཆགས་ཀྱི་རེད་གསུངས་རེད། ཆུ་གཉེར་འདྲ། གཅིག་དེ་ག་རེ་ཟ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་རེད་བ། གཅིག་འགྲོ་ཚར་བ་དང་ཨ་ནི་གཅིག་རྗེས་ལ་གཅིག་ཡོང་གི་རེད་གསུངས་རེད་ད། འགྲོ་ས་བསྡད་ས་ཁྱོན་ནས་ཡོད་མ་རེད་གསུངས་རེད་རེད་བ། ད་རྒན་ཤོས་ཀྱི་རིམ་པ་ཡོད་མ་རེད་མ་གཏོགས་གཅིག་གི་རྗེས་ལ་གཅིག་འགྲོ་དགོས་ཡ་གཏན་འཁེལ་བ་རེད། རེད་བ། གཅིག་འདས་རྗེས་གཅིག་ག་རེ་ཟ། གཅིག་འདས་རྗེས་གཅིག་གིས་མནན་ནས་འོང་ཟེར་བ། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ་རེད་བ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ་གསུང་ཡས་དེ་རེད་བ། ཨ་ནི་ཚེ་འདི་གི་བྱ་བ་སྒྲུབ་ཀྱིན་སྒྲུབ་ཀྱིན་ཨ་ནི་ང་རང་ཚོ་ཅིག་སྐྱེ་བ་ཕྱི་མ་ལ་བསམ་བློ་ཁྱོན་ནས་མ་བཏང་པ་བྱས་རེད་བ། དེ་ནས་ཚེ་འདི་གི་བྱ་བ་རྐྱང་རྐྱང་ལ་མགོ་འཁོར་ནས་ཉི་མ་གཅིག་གི་རྗེས་ལ་གཅིག་གིས་འགྲོ་གི་རེད། པཱ་ལགས་ཡི་རྗེས་ལ་བུ་འགྲོ། བུ་གི་རྗེས་ལ་པཱ་ལགས་འགྲོ་བ་ཡོང་གི་རེད། བུ་མོ་གི་རྗེས་ལ་པཱ་ལགས་འགྲོ་མཁན། པཱ་ལགས་ཀྱི་རྗེས་ལ་བུ་མོ་འགྲོ་མཁན་ཡོང་གི་རེད། རེད་བ། འདྲ་མི་འདྲ་འདུག་བ་ད། ད་བཙན་ཐབས་ག་རེ་ཟ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། ལ་དེ་ལ་ད་བཀག་སྡོམ་བྱས་ནས་ཁྱེད་རང་སྐྱེ་བ་ཕྱི་མ་གི་དོན་དག་ལ་ཅིག་འབད་རྩོལ་རེ་བྱས་ན་ཡག་གི་མ་རེད་པས་གསུངས་རེད། བཙན་ཐབས་སུ་བྱས་ན་འདི་ལ་བཀག་ནས། རེད་བ། འདི་ཡག་པོ་མི་འདུག་བཙན་ཐབས་ལབ་ན་ཁོ་ལ་བཀག་པའི་སྐད་ཆ་རེད་བ། བཙན་ཐབས་སུ་སྤྱད་ན་མི་ལེགས་སམ། འདི་འདྲས་བྱས་ན་ཡག་པོ་མི་འདུག་གསུངས་ནས་ཚུར་ད་ག་ལ་བགྲོ་གླེང་བཟོ་འདྲ་གནང་གི་འདུག་ཨ། གུང་ཐང་བསྟན་པའི་སྒྲོན་མེ་ཡིས་རེད་བ། ཞེས་གསུངས་པ་བཞིན་ནོ། ངོ་ཐོག་རེད་ཟེར་ནས་དངོས་གནས་འདི་ངོ་མ་རེད་གསུངས་པ་རེད་ད། དེས་ན་ང་རང་ཚོས་སང་དང་སང་ཞེས་མི་ཚེ་མང་པོ་ཞིག་བསྐྱལ་རྒྱུའི་འཆར་གཞི་བཀོད་ཟེར་ནས་རེད་བ། སང་ཉིན་གནངས་ཉིན་ཟླ་བ་རྗེས་མ། ད་ལེ་བར་ཌེ་སླེབས་འགྲོ་ཡོད་རེད། ལེ་བར་ཌེ་སྐབས་ལ་ང་ཚོ་གུང་སེང་ག་པར་འགྲོ་གི། ཨ་ནི་ཀེམ་པིང་ག་པར་འགྲོ་གི། པོ་ཀོ་ན་འགྲོ་གི། ཨ་ནི་པེན་སིལ་ཝེ་ནི་ཡ་འགྲོ་གི། ག་པར་འཆར་གཞི་མང་པོ་བཀོད་ཡོད་རེད་བ། ད་ཨ་ནི་སུ་སྐད་བཏང་གི། ཁོ་སྐད་མ་བཏང་ཁོ་རླུང་ཚ་པོ་ཡོད་རེད་ཟེར་ནས། ཁོ་སྐད་བཏང་ད་ཡག་པོ་ཡོད་རེད་ཟེར་ནས། ཡག་པོ་ད་ཡོད་རེད། ཀན་ཇུས་དཔེ་ཡོད་རེད། རྗེས་ལ་དངུལ་བསྡུ་བའི་སྐབས་ལ་ཡང་རྙོག་དྲ་ཞིག་ཡོད་རེད་ཟེར་ནས་ང་ཚོ་འདི་རེད་དོ། རེད་བ། ཁ་ཤས་མི་འདི་འདྲ་ཡོང་གི་འདུག་ཨ། ཁོ་རྗེས་ལ་ཡང་དངུལ་མང་དྲགས་སོང་ན་ནི་ཁོ་གིས་རྙོག་དྲ་བཤད་ཀྱི་རེད་ད། རྒྱབ་ལོགས་ལ་སྐད་ཆ་མང་པོ་བཤད་ཀྱི་རེད་ཟེར་ནས་ཁོ་སྐད་བཏང་དང་མ་བཏང་། ཁོ་སྐད་བཏང་གི་ཡོད་མ་རེད། ཁོ་སྐད་བཏང་ཁོ་ཡག་པོ་ཡོད་རེད་ཟེར་ནས་ཨ་མ་འཆར་གཞི་མང་པོ་ཞེ་པོ་བཀོད་བཞག་རེད་ད། དེ་ཤིང་ནགས་དཀྱིལ་ལ་འགྲོ་ནས་ཁ་ལག་ཟ་ཧ་ཧུ་བྱས་ཉལ་ས་གི་དོན་དག་ལ་ཁོ་ཡག་པོ་ཡོད་མ་རེད། ཁོ་སྐད་བཏང་ཁོ་ཡག་པོ། ཁོ་སྐད་བཏང་ད་རླུང་ཚ་བོ་ཡོད་རེད་དེ། ཁོ་ཁ་ལག་ཡག་པོ་བཟོ་གི་རེད་ཟེར་ལམ་སང་བེད་སྤྱོད་བཏང་ཡ་དོན་དག་ལ། ད་ཁོ་ཁ་ལག་ད་བཟོ་གི་མ་རེད། ཡང་རྟ་བསད་ཡ་ལ་ཕན་ཐོགས་གི་རེད། ཡང་རྟ་བསད་ཡ་དོན་དག་ལ་སྐད་བཏང་རེད་བ། འདི་འདྲ་ཡོང་གི་འདུག་ང་ཚོ། རེད་བ། འོ་འདི་འདྲས་བྱས་ནས་ང་རང་ཚོ་ད་དུས་ཚོད་འདི་འདི་འདྲས་ཅིག་ཕར་སྐྱེལ་གྱི་འདུག་གསུངས་རེད། རེད་བ། དེས་ན་ང་རང་ཚོ་སང་དང་སང་ཞེས་མི་ཚེ་མང་པོ་ཞིག་བསྐྱལ་རྒྱུའི་འཆར་གཞི་བཀོད། རྩིས་བརྒྱབ་ནས་བྱེད་ཀྱི་ཡོད་ཀྱང་དེ་འདྲ་བྱེད་རྒྱུ་མ་འོངས་པར་དེ་ཤར་ཤར་ཁར་ཚ་དེ་ཤར་ཤར་བར་དུ་སོ་སོས་སྡོད་རྒྱུ་ཡོད་མེད། རྩིས་མང་པོ་རྒྱག་གི་རེད་དེ། དེ་ནི་ཡོང་ཡོང་བར་དུ་ང་རང་ཚོ་སྡོད་ཀྱི་རེད་པས་ལབ་ན་ཁག་པོ་རེད། འདི་ག་རེ་རེད། དྲན་དགོས་རེད་དེ། ཡིན་ན་ཡང་ད་དྲན་པ་ཡིན་པ་ཡིན་ན་ཡང་ཁོ་རྟག་པར་འཛིན་བསྡད་ཡོད་རེད་གསུངས་རེད། ཡོད་མེད་ཀྱི་ག་རེ་ཟ། དེ་འདྲའི་ཡོང་རྒྱུ་མ་འོངས་པར་ཤར་ཤར་བར་དུ། མ་འོངས་པ་ཤར་ཤར་བར་དུ་སོ་སོ་སྡོད་རྒྱུ་ཡོད་མེད་ཀྱི་འགན་ལེན་སུ་གཅིག་ཀྱང་བྱེད་མི་ཐུབ་པའི་ངང་ཚུལ་འདི་འདྲ་ཞིག་ཡིན་ཅིག་ཟེར་ན། འདི་ཁྱེད་རང་ག་རེ་ཟ། སང་ཉིན་ཁྱེད་རང་སྐྱིད་པོ་ཞེ་པོ་བཏང་ཡ་རག་གི་རེད་ཟེར་ནས་འགན་ལེན་སུས་བྱེད་ཀྱི་རེད་ཟེར་ནས། ས་ཡིག་བརྒྱབ་ནས་ཁྱེད་རང་འབུམ་གཅིག་སྤྲད་དང་སང་ཉིན་བསྡད་ཀྱི་རེད་ཟེར་ནས་ས་ཡིག་བརྒྱབ་ཉན་ཧ་ལམ་ཁག་པོ་རེད། ཁྱོད་བསྡད་ན་ཁྱེད་རང་ཁེ་བཟང་རེད་མ་གཏོགས་ང་ག་རེ་བྱས་ནས་འབུམ་གཅིག་སྤྲད་དགོས་རེད་ཟེར་ནས་ལབ་ཀྱི་རེད་བ། ད་དུང་ལེ་བར་ཌེ་ལ། སྤྱི་ཟླ་9་པའི་ལེ་བར་ཌེ་ལ་འདི་འདྲ་ཁྱེད་རང་ཀེམ་པིང་འགྲོ་ཡ་རག་གི་རེད། ངས་མ་ནི་སྒོར་མོ་འབུམ་གཅིག་སྤྲད་དགོས་ཟེར་ནས་ཀྱང་སྣང་བ་སྐྱིད་པོ་ད་བྱས་རེད། ཁྱོད་སང་ཉིན་ཤི་བ་ཡིན་ན་ང་གྱོང་གི་རེད་ཟེར་ནས་ལབ་ཀྱི་རེད་བ། དེ་ག་རེ་རེད། བརྟན་པོ་ཡོད་མ་རེད་ཟེར་ནས་འགན་ལེན་སུ་གཅིག་བྱེད་ཐུབ་ཀྱི་མ་རེད་གསུངས་རེད། ཡིན་ཅིང་གློ་བུར་དུ་འཆི་བདག་མི་འོང་བའི་ངེས་པ་རྩ་བ་ཉིད་ནས་མེད། ཐོལ་རྒྱག་དགོས་པའི་ཤི་བའི་འཇིགས་པ་སླེབས་མི་ཐུབ་པ་དེ་འདྲའི་ཉེན་ཁ་མེད་པ་མ་རེད་གསུངས་རེད། བྱས་དང་མ་བྱས་ཀྱི་རྣམ་མེད་དེ། བྱས་དང་མ་བྱས་མི་སྡོད་པའི་གསུང་ཡས་ཀྱི་ཚིག་དེ་འགྲེལ་བཤད་སྐྱོན་གྱི་འདུག་བ། བྱས་དང་མ་བྱས་ཀྱི་རྣམ་མེད་གསུངས་ན། ད་ཁོ་ལ་སོ་སོ་དབྱེ་བ་གསུངས་རེད། སོ་སོ་དབྱེ་བ་འཇིག་རྒྱུ་མེད་པ་ནི། ན་དང་མི་ན་ཀུན་གྱིས་ཀྱང་། འོ་དེ་ཚིག་འདི་གིས་ན་དང་མི་ན་ཀུན་གྱིས་གློ་བུར་ཚེ་ལ་ཡིད་མི་བརྟན། མི་རྒྱུན་རིང་པོ་ན་བསྡད་མཁན་སང་ཉིན་ཤི་གི་ཡོད་པ་རེད་བ། མ་ན་མཁན་ཤི་གི་མེད་པ་འདི་འདྲ་ཡོད་མ་རེད་གསུངས་རེད། ན་དང་མི་ན་ཀུན་གྱིས་ཀྱང་གློ་བུར་དུ་ཚེ་ལ་ཡིད་མི་བརྟན། ཐོལ་རྒྱག་དགོས་རྒྱུ་མ་ན་མཁན་སང་ཉིན་ཤི་སྲིད་པ་རེད། ན་མཁན་ལོ་དང་ལོ་བསྡད་མཁན་དེ་འདྲ་ཡོད་རེད་གསུངས་རེད། ན་དང་མི་ན་ཀུན་གྱིས་ཀྱང་གློ་བུར་ཚེ་ལ་ཡིད་མི་བརྟན་གསུང་ཡ་དེ་རེད་བ། ན་དང་མི་ན་ཀུན་གྱིས་ཀྱང་གློ་བུར་དུ་དོགས་པ་མེད་བཞིན་དུ་ཤི་དགོས་པས་འདི་རེད་བ་ད། དོགས་པ་ཁྱོན་ནས་མེད་མཁན་དེ་འདྲ་ཤི་འགྲོ་མཁན་དེ་འདྲ་འདུག་བ་གསུངས་རེད། རང་གི་ཚེ་ལ་ཡིད་བརྟན་ཅུང་ཟད་ཙམ་ཡང་མེད་པ། སོ་སོ་གི་ཚེ་ལ་ད་བརྟན་པོ་ཁྱོན་ནས་ཡོད་མ་རེད་གསུངས་རེད། ངེས་མེད་ཀྱི་འཆི་བ་ཐོག་ཏུ་བབས་ཏེ་ངེས་པ་མེད་པ་རེད་བ། གཏན་འཁེལ་ཁྱོན་ནས་མེད་ཀྱི་ཤི་ཡས་ཀྱི་དུས་ཚོད་དེ་ཐོག་ལ་བབས་ཡོང་དུས་འཆི་བའི་གནས་སྐབས་ལ་ཚེ་འདི་དང་འབྲེལ་བའི་ལུས་ཕུན་སུམ་ཚོགས་པ་རེད་བ། ཤི་ཡས་ཀྱི་དུས་ཚོད་དེ་ལ་སོ་སོ་གི་ལུས་ཕུན་སུམ་ཚོགས་པ་ཡོད་པ་ཡིན་ན། རྒྱུ་ཕུན་སུམ་ཚོགས་པ་ཡིན་པ་ཡིན་ན། དཔུང་ཕུན་སུམ་ཚོགས་པ། ཁང་པ་ཕུན་སུམ་ཚོགས་པ་དང་མེ་ཏོག་ཕུན་སུམ་ཚོགས་པ། གཡས་གཡོན་གྱི་ལྡུམ་ར་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་བཞག་ནས་འགྲོ་དགོས་རེད་གསུངས་རེད་རེད་བ། ལུས་ཕུན་སུམ་ཚོགས་པ་དང་གཉེན་ཕུན་སུམ་ཚོགས་པ་དང་མཛའ་བཤེས་ཕུན་སུམ་ཚོགས་པ་དང་འཁོར་གཡོག་ཕུན་སུམ་ཚོགས་པ་དེ་འདུག་བ། ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། གནས་ཁང་ཕུན་སུམ་ཚོགས་པ་སོགས་ཇི་ཙམ་གྱིས་བཟང་པོ་ཞིག་ཡོད་ནའང་དེ་རྣམས་ཀྱིས་ཕན་ཐོགས་པ་ཞིག་མེད་གསུང་ཡས་འདི། ཨོ་འདི་རེད་ད། ད་འདི་བསམ་བློ་བཏང་ཡོང་དུས་ང་རང་ཚོ་འཆི་བ་མི་རྟག་པ་སྒོམ་ཡས་ལ་བཞི་ཡོད་པ། ངེས་པར་འཆི་བ། ནམ་འཆི་ངེས་མེད། ཨ་ནི་ག་རེ་ཟ། ངེས་པར་འཆི་བ། ནམ་འཆི་ངེས་མེད། ཨ་ནི་ག་རེ། ངེས་པར་འཆི་བ། ནམ་འཆི་ངེས་མེད། ཨ་ནི་འཆི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་མཁན་དེ་གསུམ་ཡོད་པ། འོ་དེ་མ་མཐར་ཐུག་ན། རྒྱུ་ཕུན་སུམ་ཚོགས་པ། ནོར་ཕུན་སུམ་ཚོགས་པ། ལོངས་སྤྱོད་ཕུན་སུམ་ཚོགས་པ། གཉེན་ཕུན་སུམ་ཚོགས་པ། ཨ་ནི་རྒྱུ་ནོར་ཕུན་སུམ་ཚོགས་པ། གནས་ཁང་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་འདི་གིས་སྐྱེ་བ་ཕྱི་མ་ལ་ཕན་གྱི་མ་རེད། སྐྱེ་བ་ཕྱི་མ་ལ་ཕན་ཡས་དེ་ཆོས་རེད་ཟེར་ནས་ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་གསུང་ཡས་དེ། ད་ཆོས་ཀྱིས་ཕན་གྱི་ཡོད་པ་ཡིན་ན། ད་གིན་ཞུས་པ་ནང་བཞིན་ངས་ཆོས་ལབ་མཁན་འདི་ཐ་ན་ག་ཚོད་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ང་མི་ལུས་བཟང་པོ་ཐོབ་པའི་གི་ཆེད་དུ་ཡིན་བསམ་པའི་ཀུན་སློང་འདི་ཡག་པོ་མ་འཁྱེར་བ་ཡིན་ན་དེ་ནི་ཨ་ནི་ཆོས་ཀྱི་ཕན་ཁྱད་ཡོད་མ་རེད་ད། ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། རབ་བྱུང་ན་ཆོས་མ་སྒྲུབ་གོང་ནས་ངས་བྱས་པའི་ངས་དགེ་བ་གང་བྱས་པ་དེ་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་ཡིན་བསམ་པའི་བསམ་བློ་བཏང་ད། ད་དེ་ལས་ལྷག་པ་ཕུན་སུམ་ཚོགས་པ་མེད་པ་རེད་ད། ཨ་ནི་ཤི་དུས་ཡང་སྐྱིད་པོ་བྱས་ནས་ཤི་ཡས་རག་གི་ཡོད་ས་རེད། དེ་མེད་ན་དེ་ཁག་པོ་རེད། རེད་བ། དེ་མེད་ན་འདི་ཚོ་སེམས་ཆགས་དཀའ་ངལ་ཡོང་གི་རེད་གསུངས་རེད། ཡ། བཅུ་པ་ཟིན་རེད་འདུག་ད། སྐར་མ། སྐར་མ་5་ཙམ་འགྲོ་ཤག་རེད་བ། རེད་དེ་མེད་འདུག་ཁར་ས། དེ་རྣམས་ཀྱིས་ཕན་ཐོགས་པ་ཞིག་མེད་པ་རེད་གསུངས་རེད། དེ་ཡོད་དེ། དེ་ངེད་ལ་ངས་བཀའ་སློབ་ཅིག་ཉན་པ་ཡིན། དེ་དཔེ་ཕན་ཐོགས་ར་བྱུང་། གང་ཡིན་ཟེར་ན། འདི་འདྲ་ཡིན་པ་ཡིན་ན། ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་ན། ད་ག་རེ་བྱེད་དགོས་རེད་ཟེར་ན། ང་ལ་ཆོས་སྒྲུབ་པའི་གི་ནུས་པ་ཡོད་རེད་ཡོད་མ་རེད་ལབ་ཡས་དེ། རེད་བ། འདི་སྒང་ལ་བབས་དགོས་ཀྱི་འདུག་བ། ཤི་བའི་སྐབས་སུ་རྒྱུ་ནོར་ཕུན་སུམ་ཚོགས་པ། གནས་ཁང་ཕུན་སུམ་ཚོགས་པ། ལོངས་སྤྱོད་ཕུན་སུམ་ཚོགས་པ། དཔོན་ཕུན་སུམ་ཚོགས་པ། མིང་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་ན་འདི་གིས་ཕན་གྱི་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་ཐག་གཅོད་པ་རེད། ཐག་གཅོད་པ་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གཞུང་ལ་བརྟེན་ནས། ཡིད་བརྟན་མི་རུང་འཆི་བདག་ཅེས། བྱས་དང་མ་བྱས་མི་སྡོད་པ། ན་དང་མི་ན་ཀུན་གྱིས་ཀྱང་། ཨ་ནི་གློ་བུར་ཚེ་ལ་ཡིད་མི་བརྟན་ཟེར་གྱི་ཚིག་འདི་ལ་བརྟེན་ནས་ཐག་གཅོད་པ་རེད། ད་ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་ན། ད་ག་རེ་བྱེད་དགོས་རེད། ད་ཆོས་སྒྲུབ་དགོས་རེད་ལབ་ཡས་དེ། ད་ལམ་ཁ་འདི་ལ་སླེབས་བསྡད་རེད་ད། འགྲིག་སོང་ང་། ཆོས་སྒྲུབ་དགོས་རེད། རེད་བ། ད་ཆོས་སྒྲུབ་དགོས་དགོས་ཡིན་ན་ག་དུས་སྒྲུབ་དགོས་རེད། ཚེ་འདི་ལ་སྒྲུབ་དགོས་རེད་ཟེར་ནས། རེད་བ། ད་གཉིས་པ་དེ་འདི་རེད། ག་རེ་ཟ། ཆོས་སྒྲུབ་དགོས་རེད་ཟེར་ནས་བབས། རེད་བ། ཆོས་སྒྲུབ་དགོས་དགོས་ཡིན་ན། ད་ཆོས་སྒྲུབ་པའི་གི་ནུས་པ་ཡོད་རེད་ཡོད་མ་རེད་ལབ་པས། ཆོས་སྒྲུབ་པའི་ནུས་པ་ཡོད་རེད། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཐོབ་ཤག་ཕྱི་ཡི་རྐྱེན་ནང་གི་རྐྱེན། རང་འབྱོར་ལྔ་གཞན་འབྱོར་ལྔ་ཚང་མ་ཚང་ཤག་རེད་བ། ཝའི་ད་ད་དུང་སྐད་ཆ་ཕལ་པ་བཤད་པ་ཡིན་པ་ཡིན་ན་ཝའི་ཕའི་ནི་འདུག་གདོང་པ་ནི་གཅིག་གཅིག་མཐོང་གི་འདུག་སྐད་ཆ་ནི་གོ་གི་འདུག་རེད་བ། དཔེ་ཆ་ནི་འདུག་ད་ག་རེ་མཐུན་རྐྱེན་ག་རེ་ཚང་ཡོད་མ་རེད་ལབ་ཡས་འདི་རེད་བ་ད། ད་ཆོས་སྒྲུབ་པའི་ནུས་པ་འདུག་བ། ད་ཆོས་སྒྲུབ་པའི་ནུས་པ་ཡོད་པ་ཡིན་ན་ཆོས་ག་དུས་སྒྲུབ་དགོས་རེད་ཟེར་ནས། རྒས་ཡོལ་ཚར་ནས་ང་སྤུ་གུ་ཆེན་པོ་ཚར་ནས་སྤུ་གུ་གཉིས་ཆང་ས་ཡག་པོ་ཅིག་བརྒྱབ། རེད་བ། རེད་མ་རེད། བསམ་བློ་འདི་འཁོར་གི་རེད། ཨ་ནི་སྤུ་གུ་ཆང་ས་ཡོད་སྤུ་གུ་གཉིས་ཆ་སྤུ་གུ་སྐྱེ་གི་རེད་དེ། ཨ་ནི་ཕ་མ་འདི་ག་རེ་ཆགས་རེད། སྤུ་གུ་ཡི་བེ་བི་སི་ཊར་ཆགས་པ་རེད། ཚར་རེད། ཨ་ནི་བྱས་འདུག་ཨེ་ཆོས་སྒྲུབ་པའི་འདུག་ཨེ། རེད་བ། ཨ་ནི་ཡ་ཡ་རྒྱུ་མ་མ་རྒྱུ་རེད་བ། ཨ་མ་སྤུ་གུ་ལྟ་རུ་ཆ་ང་དེ་རིང་ཌི་ནར་ཡོད་ལབ་བྱས་རེད་བ། པཱ་ལགས་སྤུ་གུ་ལྟ་རུ་ཆ་ད་དེ་རིང་ང་ཚོ་ཀེམ་པིང་ཡོད་ལབ་བྱས་རེད། ད་ག་རེད། ཨ་མ་ལགས་ཆོས་སྒྲུབ་པའི་ལ་འགལ་རྐྱེན་ཆེ་ས་རེད། དངོས་གནས་བྱས་པ་ཡིན་ན། ཨ་མ་ཁྱོད་རང་ཆོས་བྱེད་ག་རྒྱུག་ཨ། པཱ་ལགས་ཁྱེད་རང་ཆོས་བྱེད་ག་རྒྱུག་ཨ། ད་ང་རང་ཚོ་འདི་བྱེད་ཀྱི་ཡིན། ཁྱེད་རང་ཚོ་ང་ཚོ་ལ་དཀའ་ལས་ཞེ་པོ་བརྒྱབ་རེད། སྤུ་གུ་ངས་མི་གཞན་དག་ལ་ལྟ་བཅུག་ན་ཡི་རེད། ག་རེ་བྱས་འདྲེ་སྐད་ལ་བཅུག་ན་བཅུག་གི་ཡིན། ཁྱེད་རང་མ་ཎི་བགྲང་ཡ་དངོས་གནས་ག་རེ་ཕར་ལབ་དགོས་པ་ལ་སྤུ་གུ་ལྟ་རུ་ཆ་ད་སྐུ་མཁྱེན་ལབ་བྱས་རེད། ག་པར་འགྲོ་གི་ཡིན་ལབ་ན་དེ་རིང་དགོང་དག་ང་ཚོ་ཌི་ནར་ཡོད་ལབ་བྱེད་ཀྱི་རེད། ཨ་ནི་ཨ་མ་དེ་ཚོ་འོ་རེད་ལབ་བྱེད་ཀྱི་རེད། ཨ་ནི་ཨ་མ་དེ་ཡང་སྙིང་རྗེ་ཡང་རེ་བ་ཞིག་རྒྱག་གི་རེད་བ། ངའི་སྤུ་གུ་ད་ནི་ང་ལ་60་70་དེ་སྤྲད་ཀྱི་རེད་བསམ་ནས་རེ་བ་ཞིག་རྒྱག་ག་བྱས་སྤུ་གུ་མ་སྤྲད་ན་ཚར་རེད། རེད་བ། སྡུག་ཉེས་ན་དངུལ་སྤྲད་རོགས་བྱེད་མདོག་མདོག་བྱས་པ་ཡིན་ན། ཨ་ནི་ཁང་གླ་དེ་དགོས་ཀྱི་འདུག་མདོག་མདོག་བྱེད་ག་བྱེད་ར། ཁང་གླ་ཡོད་ཉེན་ཡོད་པ་ཡིན་ན། དཀའ་ངལ་འདུག་བ་འདི་ཚོ་ཚང་མ། འོ་འདི་བཟོ་ར་དེ་ཡོད་དེ་ང་རང་ཚོ་ཆོས་སྒྲུབ་པའི་གི་དུས་ཚོད་དེ་ཉུང་ཉུང་རེད་གསུངས་རེད། རེད་བ། དེ་ཡོད་དེ་ཆོས་སྒྲུབ་པའི་ནུས་པ་ཡོད་པ། ཆོས་ད་ལྟ་ཉིད་དུ་སྒྲུབ་དགོས་པ། རེད་བ། ཚེ་འདི་ལ་སྒྲུབ་དགོས་པ། ཚེ་འདི་ལ་སྒྲུབ་ན་ག་དུས་སྒྲུབ་དགོས་རེད། ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་པ་ལབ་ཡ་འདི་རེད་ད། འདི་ཡི་ཡག་པོ་ཕན་ཐོགས་ཡོང་གི་འདུག་རྩ་བ་གསུམ། རེད་བ། ངེས་པར་འཆི་བ། ཡིན་གཅིག་མིན་གཅིག་ཤི་གི་རེད། སྐྱེས་ཕྱིན་ཆད་ཤི་གི་རེད་ལབ་ཡ་ཅིག་བསམ་བློ་འཁོར་དགོས་ཀྱི་འདུག་ངེས་པར་འཆི་བ། ད་ཡིན་ན་ཡང་། མཚམས་མཚམས་ལ་མོ་ཊ་བརྡབ་རྒྱུ་དང་གནམ་གྲུ་བརྡབ་རྒྱུ་དེ་འདྲ་མཐོང་རེད་བ། Oh my God འདི་འདྲ་ཤི་དུས་ག་འདྲས་ཤི་གི་ཡོད་ན་སེམས་ནང་ལ་དངངས་སྐྲག་སླེབས་ཀྱི་འདུག་རེད་བ། མཚམས་མཚམས་ལ་ང་ཚོ་ཆོས་གྲོགས་ཁ་ཤས་འཛོམས་པའི་སྐབས་ལ། ཐོབ་ས་རེ་ཤི་ན་ཡག་པོ་འདུག་གསུང་མཁན་ཡོད་རེད། མཚམས་མཚམས་ལ་ང་རང་བསམ་བློ་བྱས་པ་ཡིན་ན། ཏོག་ཙམ་རྒྱུན་རིང་པོ་ནང་ནས་ཤི་ན་ད་ཡག་པོ་འདུག་ཟེར་ནས་བསམ་བློ་སླེབས་ཀྱི། གང་ཡག་ཡག་འཁོར་དགོས་འདི་ཡག་པོ་མེད་འགྲོ་དྲན་གྱི་ཡོད་རེད་ང་། རེད་བ། མཚམས་མཚམས་ལ་མི་ཁ་ཤས་ལ་འདི་དུས་ཚོད་སྤྲད་ཀྱི་འདུག་ཁྱེད་རང་ཟླ་བ་3་རྗེས་ལ་ཤི་གི་རེད་ལབ་ཡིན། ང་ཡང་ཀེན་སར་ཡིན་ན་ཟླ་བ་3་རྗེས་ལ་ཤི་གི་རེད་ལབ་པ་ཡིན་པ་ཡིན་ན། ང་བསམ་བློ་ག་རེ་འཁོར་གྱི་ཡོད་ན་ཟེར་ནས་ང་རང་མཚམས་མཚམས་ལ་དྲི་བ་ཞིག་བཏང་གི་ཡོད། རེད་བ། ད་ལྟ་སོ་སོས་ད་ན་ཚ་ག་རེ་ཡོད་མེད་ད་ཧ་གོ་མ། ན་ཚ་སྡུག་ཅག་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་ སྨན་པ་ཡིས་ལབ་པ་ཡིན་པ་ཡིན་ན་ང་བསམ་བློ་ག་འདྲས་སེ་བཅོས་ཐབས་བྱེད་དགོས་ཡིན་ན་ཟེར་ནས་མཚམས་མཚམས་ལ་བསམ་བློ་འདི་འདྲས་ཅིག་བཏང་གི་ཡོད། འོ་འདི་ང་ཚོ་ད་ལྟ་ནས་ཕར་འབད་རྩོལ་བྱས་ནས་ངེས་པར་འཆི་བ་ནམ་འཆི་ངེས་མེད་རེད་བ། ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་དེ་བསམ་བློ་ཏིག་ཙམ་སླེབས་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་གོམ་པ་མར་བབས་ནས་ད་ཆོས་སྒྲུབ་དགོས་ཀྱི་འདུག་ལབ་ཡས་དེ་རེད་བ། རེད་བ། ཆོས་སྒྲུབ་ལབ་ཡས་དེ་སྒྲུབ་སྟངས་དེ་ལ་རིམ་པ་གསུམ། ཨ་ནི་སྐྱེ་བ་ཕྱི་མ་སྐྱེས་བུ་ཆུང་ངུ་ཡི་ལམ་སྒྲུབ་སྟངས། སྐྱེས་བུ་འབྲིང་གི་ལམ་སྒྲུབ་སྟངས། སྐྱེས་བུ་ཆེན་པོའི་ལམ་སྒྲུབ་སྟངས་གསུམ་ཡོད་པ་དེ་སོ་སོ་གི་གདམ་ག་བྱེད་ཡས་རེད། རབ་བྱུང་ན་སྐྱེས་བུ་ཆེན་པོའི་ལམ་སྒྲུབ་ཡས་དེ་རེད་བ། ཆོས་སྒྲུབ་ཡས་དེ་རེད། ད་ཆོས་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་ཆོས་སྒྲུབ་པའི་ནུས་པ་ཡོད་རེད་ཡོད་མ་རེད། སོ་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 ལ་དྲི་བ་བཏང་ནས་ང་ལ་ཆ་རྐྱེན་འདུག་མི་འདུག་ཨམ་ཅོག་ནི་གོ་གི་འདུག་མིག་ནི་མཐོང་གི་འདུག་ཁ་ལག་ནི་ཟ་ཐུབ་ཀྱི་འདུག་ཕར་ཚུར་མི་ལ་ཁ་ནི་བཏང་ཐུབ་ཀྱི་འདུག་ད་ཁ་བཏང་ཐུབ་ས་ལ་ང་སྡོམ་པ་འདོན་མ་ཐུབ་ཡ་ཡོད་མ་རེད་བསམ་ནས། ཆོས་སྒྲུབ་མ་ཐུབ་ཡ་ཡོད་མ་རེད་བསམ་ནས། སྐད་ཆ་སྡུག་ག་ནི་ཚང་མ་ངས་གོ་གི་འདུག་རེད་བ། ད་ཆོས་མ་གོ་ཡ་ཡོད་མ་རེད་བསམ་པའི་སོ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 ་གི་ཆ་རྐྱེན་ཚང་པ་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཆོས་སྒྲུབ་པའི་ནུས་པ་ཡོད་པ། ད་ཆོས་སྒྲུབ་པ་ཡིན་ན་ག་དུས་སྒྲུབ་དགོས་རེད། ད་ལྟ་སྒྲུབ་དགོས་པ། ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་པ་ལ་ཚིག་བཞི་དེ་བསམ་བློ་བཏང་ན་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། འོ་འདི་རེད། ད་གློ་བུར་ཚེ་ལ་མེད། ད་གློ་བུར་དུ་ད་གློ་བུར་གྱི་ཚེ་ལ་ད་ཡིད་བརྟན་མེད་པ་ཡིན་ཙང་ད་འདི་བ་འདི་ལ་ད་ངས་རྩ་བ་གཅིག་པུ་ཚིག་འདི་རོབ་ཙམ་རྒྱག་གི་ཡིན། འདི་ཚིག་འདི་དཔེ་ཡག་པོ་འདུག་སྔོན་མ་ངས་ང་ཚོ་སྒྲོལ་ཆོག་ཚོགས་པའི་སྐབས་ལ་ཐེངས་ཁ་ཤས་ཞུས་མྱོང་འདི། འདི་མང་ཆེ་བ་ང་བློ་ལ་ཡོད་རེད་བ། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། བདེན་པ་རེད་བ་ད། ཐམས་ཅད་བོར་ཏེ་ལབ་མཁན་དེ་བོར་ལབ་མཁན་དེ་འདི་རེད་ད། བཞག་ནས་འགྲོ་དགོས་རེད་གསུང་ཡས་དེ། མི་ཁོམ་པ་དེ་ཚོ་བོར་ལབ་ཀྱི་རེད། ཕ་གི་བོར་ཤོག་ལབ་ཡས་དེ་ཕ་གི་བཞག་ཤོག་ལབ་དགོས་རེད་ད། ང་ཚོ་བོར་ལབ་མཁན་དེ་ཡང་གཡུག་བཞག་ལབ་ཡས་སྐད་ཆ་གོ་གི་རེད་དེ། མི་ཁོམ་པ་དེ་ཚོ་ཡི་བོར་ལབ་ན་ཕ་གི་བཞག་ལབ་དགོས་རེད། ཐམས་ཅད་བཞག་ནས་འགྲོ་དགོས་ཀྱི་འདུག་ཨ་གསུངས་རེད། ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། རེད། ངས་དེ་འདྲའི་ད་ང་སང་ཉིན་བསྡད་ཀྱི་རེད། གནངས་ཉིན་བསྡད་ཀྱི་རེད། ང་སྤུ་གུ་ལྟ་དགོས་རེད། གཉིད་ལྟ་དགོས་རེད་ལབ་ཡས་དེ་ཨ་ནི་མི་ཤེས་པའི་དབང་གིས་མ་ཤེས་པ་རེད་གསུངས་རེད། རེད་བ། གཏི་མུག་བདེན་འཛིན་གྱི་དབང་གིས་ངས་དེ་འདྲ་ཡིན་པ་དེ་མ་ཤེས་པ་རེད། ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། རེད་བ། མཛའ་དང་མི་མཛའ་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། བདེན་པ་དེ་རྐྱང་རེད་ད་འདི། ལྷག་པར་དུ་ང་ཚོ་ཕ་མ་དེ་ཚོ་ངས་བཀའ་དྲིན་ཆེན་པོ་ཡིན་ཞུ་ཡས་དེ་འདི་རེད་ད། ལྷག་པར་དུ་བཙན་བྱོལ་ལ་ཕེབས་ཚར་མཁན་ཕ་མ་དེ་ཚོ་དངོས་གནས་ང་རང་ཚོ་དོན་དག་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། དངོས་གནས། སྤུ་གུ་ཡི་དོན་དག་ལ་དངོས་གནས་སྲོག་གཅོད་ཀྱི་བྱུང་ཡོད་རེད། ད་སེམས་ཅན་བསད་ཡོད་བྱུང་ཡོད་རེད། མི་ལ་ཁ་སྡུག་ཅག་བཤད་ཀྱི་ཡོད། མི་ལ་ཁ་གཏད་བཅག་ཡ་དེ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་བ། ད་ཞིང་ཁ་རྨོ་བའི་སྐབས་ལ་ག་ཚོད་སྡིག་པ་བྱས་བསྡད་རེད། ད་དེ་ནང་ལ་ད་ང་ཚོ་ལོ་ཆུང་ང་ཁྱོན་ནས་མི་འདུག་ད། རེད་བ། འོ་དེ་ཡིན་ཙང་དེ། མཛའ་དང་མི་མཛའ་དོན་གྱི་ཕྱིར་གསུང་ཡས་དེ་རེད་བ། ང་ཚོ་བསྡད་པའི་སྐབས་ལ་གཉེན་ཉེ་ཚན་སྐྱོང་ཡས་དོན་དག་ལ་ང་ཚོ་ག་ཚོད་ཀྱི་ཁ་གཏད་བཅག་ཡོད་རེད། ད་ལྟ་ཆབ་སྲིད་ཀྱི་ཐོག་ནས་བསམ་བློ་བཏང་ན་ཁྱོད་ཀྱི་ཕྱོགས་གཏོགས་དང་ངའི་ཕྱོགས་གཏོགས་ལ་ནི་ག་ཚོད་སྡིག་པ་བསགས་ཡོད་རེད་ད། རེད་བ། མི་མཛའ་དོན་གྱི་ཕྱིར་ལ་ནི་དགྲ་འདུལ་ཡས་དང་ཁ་གཏད་བཅག་ཡས་དང་རེད་བ། མི་ལ་ཁ་སྡུག་ཅག་བཤད་ཡས་ཀྱི་དོན་དག་ལ་ང་ཚོ་མང་པོ་ཞེ་པོ་ད་ཁོ་ངའི་དགྲ་རེད་འདི་གཉེན་རེད་ཟེར་ནས་རེད་བ། མཛའ་དང་མི་མཛའ་འདི་གི་དོན་དག་ལ་སྡིག་པ་རྣམ་པ་སྣ་ཚོགས་བྱས་གསུང་ཡས་དེ་རེད་བ། མཛའ་ལབ་མཁན་དེ་གཉེན་ཉེ་ཚན། མི་མཛའ་ལབ་མཁན་དེ་དགྲ་ལ་བསམ་བློ་བཏང་ནས་འདི་གི་དོན་དག་ལ་ཨ་ནི་སྡིག་པ་མང་པོ་ཞེ་པོ་བསགས་ཡོད་རེད། ད་སྡིག་པ་དེ་ཁྱེད་རང་གིས་བསགས་བཞག་པའི་སྡིག་པ་དེ་ཁྱེད་རང་རང་གིས་བཤགས་སྡོམ་བྱེད་དགོས་རེད་མ་གཏོགས་འདི་མེད་ན་སྡུག་བསྔལ་ཁྱོད་རང་མྱོང་གི་རེད་གསུང་ཡས་དེ་འདི་རེད་བ་ད། སོ་སོ་གིས་ལས་ཀ་བྱས་བཞག་པའི་གི་ད་ཁྲལ་འདི་སོ་སོས་རྒྱག་དགོས་རེད། ཨ་ནི་བུ་ལོན་གཡར་ཚར་བའི་རྗེས་ལ་བུ་ལོན་ཁྱེད་རང་རང་གིས་སེལ་དགོས་རེད། གང་ཡིན་ཙང་ཁྱེད་རང་ས་ཡིག་བརྒྱབ་ཚར་བ་ཟེར་ནས། ཁྱེད་རང་གི་བུ་ལོན་འདི་མི་གཞན་དག་གིས་སེལ་ཐུབ་ཀྱི་མ་རེད་ད་གསུང་ཡས་དེ། བུ་ལོན་ཡག་པོ་སེལ་མ་ཐུབ་པ་ཡིན་ན་བུ་ལོན་སྒང་ལ་ཨ་ནི་སྐྱེད་ཀ་སྒང་ལ་སྐྱེད་ཀ་སྐྱེད་ཀ་སྒང་ལ་སྐྱེད་ཀ་ཞེ་པོ་བབས་ཡོང་གི་རེད་གསུང་བ་རེད། དེ་ཡོད་ཚེ་སྡིག་པ་ད་ལྟ་ད་ལྟ་ཉིད་དུ་བཤགས་སྡོམ་མ་བྱས་ན་སྡིག་པའི་སྒང་ལ་སྡིག་པ་སྡིག་པའི་སྒང་ལ་སྡིག་པ་རེད་བ། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཨ་ནི་ག་རེ་ཟ། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་འཕགས་ན་བདེན་པར་བྱིན་གྱིས་རློབས། གསུང་ཡས་དེ་སྡིག་པ་ཆུང་ཆུང་ཡིན་ན་ད་ལྟ་ད་ལྟ་ཉིད་དུ་སྤང་། དགེ་བ་ཆུང་ཆུང་ཡིན་ན་ད་ལྟ་ད་ལྟ་ཉིད་དུ་སྒྲུབ་ཤོག་གསུང་ཡས་དེ་འདི་ལ་བརྟེན་ནས་ཧ་གོ་འགྲོ་གི་རེད། འོ་འདི་འདྲ་རེད་ཤག་ད། ཐམས་ཅད་བོར་ཏེ་ཆ་དགོས་པ། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའ་དོན་གྱི་སྡིག་པ་རྣམ་པ་སྣ་ཚོགས་བྱས་གསུང་ཡས་དེ་རེད་བ། དེ་ཡོད་དུས་ང་ཚོ་ཚེ་འདི་གི་གཉེན་ཉེ་ཚན་སྐྱོང་ཡས་དང་ཚེ་འདི་གི་སོ་སོ་གི་མ་དགའ་ས་གི་མི་གི་ལ་ཁ་གཏད་བཅག་ཡས་ཀྱི་དོན་དག་ལ་ང་ཚོ་སྡིག་པ་མ་བསགས་གསུང་གི་འདུག་འདི་སྡིག་པ་འདི་འབྲས་བུ་འདི་སོ་སོས་མྱོང་དགོས་རེད་གསུང་གི་འདུག་བ། འོ་དེ་འདྲ་ཅིག་རེད་ཤག་ད། ད་ངས་སྐད་ཆ་མང་པོ་ཞེ་པོ་བཤད་སོང་ཡ། རྣམ་པ་ཚོ་དྲི་བ་རེ་ཡོད་པ་ཡིན་ན་གཅིག་གཉིས་བཏང་ན་ཨ་ནི་བཞག་དགོས་རེད་བ། ཡ། དྲི་བ་རེ་འདུག་བས། འདི་ཚིག་དེ་ཚོ་བློ་ལ་སླེབས་པ་གནང་ད། ང་བློ་ལ་ཟིན་ཡོད་རེད་བ། ཆེད་མངགས་ཀྱིས་ཟིན་པ་ཡིན་རེད་བ། ཉམས་ལེན་དུ་ཡོང་གི་མི་འདུག་དེ། མི་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཚིག་འདི་གོ་བདེ་པོ་བྱས། མཚམས་མཚམས་ལ་སོ་སོ་ལ་ཅིག་སེམས་པ་མ་སྐྱིད་པ་འདི་འདྲས། མི་ལ་འོ་འདི་མི་འདི་ཡིས་ང་ལ་སྡུག་ཅག་བྱེད་ཀྱི་འདུག་བསམ་བསམ་སླེབས་ཡོང་དུས། ཨོ་ཨ་ནི་ཚིག་དེ་ལྷང་ས་རེ་དྲན་ཡོང་གི་འདུག་ཨོ་ད་ཆོ་ཡོད་མ་རེད་ད་ཟེར་ནས་རེད་བ། ང་ལ་མ་དགའ་བ་བྱས་པ་ཡིན་པ་ཡིན་ན་ཡང་ངས་ཁོ་ལ་ཁ་གཏད་བཅག་བསྡད་པ་ཡིན་ན་ང་སྡིག་པ་བསགས་འགྲོ་རེད། ཨོ་དེ་སྡིག་པ་ཡི་འབྲས་བུ་དེ་ང་རང་སྡུག་བསྔལ་མྱོང་དགོས་རེད། ཨ་ཙི་འགྲིག་གི་མ་རེད་བསམ་པའི་གང་ཐུབ་ཅི་ཐུབ་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་ཡོང་ཡ་ད་མི་འདུག་རེད་བ། ཡིན་ན་ཡང་ད་ཅིག་ཚིག་འདི་འདོན་པ་ལ་བརྟེན་ནས་བག་ཆགས་ད་ག་ལ་གང་འཚམ་བཞག་གི་རེད་བ་ད། རེད་བ། འོ་དེ་འདྲས་ཅིག་རེད་ཡ། ད་རྣམ་པ་ཚོ་དྲི་བ་དེ་འདྲས་འདུག་ཨེ། ཡ། མ་ཤེས་པ་དེ་འདྲས་ག་རེ་འདུག་འདི་ནང་ལ་མ་ཤེས་པ་གང་ཡང་ཡོད་མ་རེད། འདི་ནང་ལ་མང་ཆེ་བ་ནམ་རྒྱུན་ཡོང་བསྡད་རྐྱང་རྐྱང་རེད་བ་ད། ད་དོན་དག་རྡོག་རྡོག་ངས་ད་གིན་ཞུས་ཡིན་པ། དང་པོ་འདི་ལ་ངེས་པར་འཆི་བ། ཡིན་གཅིག་མིན་གཅིག་ཤི་གི་ཡོད་པ་དེ་ངེས་པར་དུ་ང་ཡིན་གཅིག་མིན་གཅིག་ཤི་གི་རེད་ཟེར་ནས་གཅིག་བསམ་བློ་ཞིག་བཏང་། རྣམ་རྟོག་ཟ་ཡ་ཡོད་མ་རེད། ང་ཚོ་རྣམ་རྟོག་གིས་མང་པོ་ཅིག་ཕུང་གི་རེད་ང་ཚོ། དེ་གཏན་འཁེལ་བ་རེད། དེ་གང་རྣམ་རྟོག་ཟ་ཡ་རེད་དེ། ཁ་ཤས་ཀྱིས་ལབ་འདུག་གཞུག་གུ་ནས་ཤི་ཡའི་སྐད་ཆ་མ་བཤད་དང་འོ་ཙི་ཟེར་ནས་ལབ་ཀྱི་འདུག་དེ་ག་རེ་རེད་ལབ་ཀྱི། གཞུག་གུ་ནས་ཤི་ཡའི་སྐད་ཆ་བཤད་ན་ཤི་ཡ་ནི་མ་རེད། གཞུག་གུ་ནས་ཁྱེད་རང་ཨོ་ཁྱེད་རང་ལོ་100་བསྡད་ཀྱི་རེད་ལབ་པ་ཡིན་ན་ལོ་100་བསྡད་ཡ་ནི་མ་རེད། མ་རེད་པས། ཚེ་རྫོགས་ཚར་བའི་རྗེས་ལ་ད་ག་རང་རེད་བ་ད། དེ་ཡོད་དེ་ངེས་པར་འཆི་བ། ཨ་ནི་ག་དུས་ཤི་དང་ག་དུས་ཤི་ཧ་མ་གོ་བ། ཨ་ནི་ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ལབ་མཁན་འདི་གསུམ་འདི་ཀླད་པ་ཅིག་བྱེད། ད་ཤི་བའི་སྐབས་སུ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་བསམ་བློ་བཏང་ཡོང་དུས། ཆོས་སྒྲུབ་སྟངས་སྒང་ལ་བབས་པ་རེད། ད་ཆོས་སྒྲུབ་སྟངས་ག་འདྲས་སེ་སྒྲུབ་དགོས་རེད་ཟེར་ན། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་པའི་གི་དོན་དག་ལ་སྒྲུབ་པ། སྐྱེ་བ་ཕྱི་མ་འཁོར་བ་ལས་ཐར་ཡས་ཀྱི་དོན་དག་ལ་སྒྲུབ་པས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྒྲུབ་པས། འོ་འདི་ག་འདི་བློ་ལ་བབས་ཆེ་འདུག་འདི་གནང་བཞག་ན་འགྲིག་གི་རེད། རེད་བ། སྨོན་ལམ་བརྒྱབ་དུས། སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ལབ་མཁན་དེ་སྨོན་ལམ་ཅིག་བརྒྱབ། རེད་བ། ག་ཚོད་བསམ་བློ་མ་འཁོར་བ་ཡིན་ན་ཨུ་ཚུགས་བརྒྱབ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་ཟེར་ནས་ཁ་ནང་ནས་དོན་གཙོ་བ་ཡིན་ན་འགྲིག་གི་རེད། ཆོས་ར་ག་རེ་ཟ་ཞལ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་ལ། ཨ་ནི་བསམ་བློ་ནང་ལ་ཨོ་ང་སྐྱེ་བ་ཕྱི་མ་མི་ལུས་བཟང་པོ་འདི་མ་ཐོབ་ན་ཡང་ང་སྡུག་བསྔལ་མྱང་གི་རེད་ཟེར་ནས་བསམ་བློ་འཁོར་ན་གལ་ཡོད་མ་རེད། མཁྱེན་སོང་ངས། ཨོ་འདི་ཡོད་དེ་འདི་གསུམ་འདི་ག་འདིའི་བློ་ལ་བབས་དགོས་འདུག་འདི་ཞིག་བྱས། དེ་ནས་གསུམ་པ་འདི་ལ་ཨོ། ཆོས་སྒྲུབ་དགོས་དགོས་འདུག་ན་ཨ་ནི། ང་ལ་ཆོས་སྒྲུབ་པའི་ནུས་པ་ཡོད་རེད། འདི་རེད་བ། ད་མི་འདི་གཅིག་ཅ་ལག་འདི་བཀྱག་ལབ་ན་ཁོ་བཀྱག་ཐུབ་ས་རེད་ཐུབ་ས་མ་རེད་བྱེད་དགོས་རེད་མ་གཏོགས། བཀྱག་མ་ཐུབ་ན་བཀྱག་ད་བཀྱག་ད་ལབ་པ་ཡིན་ན་ཡོང་མ་རེད་བ་ད། ཆོས་མ་གཏོགས་གང་ཅི་ཡིན་མེད་ན་ཆོས་སྒྲུབ་པའི་ནུས་པ་ཡོད་དམ་མེད་སོ་སོ་ཚུར་འུ་དང་ཕག་མེད་པ་བྱས། ཆོས་སྒྲུབ་པའི་ནུས་པ་འདུག་ནུས་པ་ཡོད་པ་ཡིན་ན་ག་རེ་ཟེར་ཆ་རྐྱེན་ཚང་འདུག་མི་འདུག་ལྟ་ཡ་རེད་བ་ད། ང་ཚོ་ཆོས་སྒྲུབ་པའི་ནུས་པ་དེ་ཆུང་ཆུང་ནས་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་རྒན་ཡོལ་ད་གིན་སྐུ་མདུན་གྱིས་གསུངས་པ་ནང་བཞིན་རི་ཊ་ཡར་བྱས་ནས་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ལབ་ན་འགྲིག་གི་ཡོད་ས་མ་རེད། ཆོས་སྒྲུབ་པའི་ནུས་པ་ཡོད་དམ་མེད། མིག་ནི་མཐོང་གི་འདུག་ཨམ་ཅོག་ནི་གོ་གི་འདུག་གཟུགས་པོ་ནི་ཐང་པོ་འདུག་ཁ་ལག་ནི་ཟ་ཐུབ་ཀྱི་འདུག་སྒོར་གཞས་ནི་སྤུས་དག་ཆུ་ཚོད་3-4་འཁྲབ་ཐུབ་ཀྱི་འདུག་ད་ཆོས་སྒྲུབ་མ་ཐུབ་པ་ག་རེ་རེད་ཟེར་ནས་འདི་རེད་བ་ད། མ་རེད་པས། ཆུ་ཚོད་4-5་སྒོར་གཞས་འཁྲབ་པ་ལ་ང་ཚོ་ཉག་སེ་མི་འདུག་ཨ། ཕྱག་གསུམ་འཚལ་ལབ་ན། ད་ཐང་ཆད་ནས་ཤི་འགྲོ་ཞིག་ཡོད་འདུག་ང་ནི་དཀོན་མཆོག་གསུམ་ད་ཉལ་གྱི་ཡིན་ད་ཟེར་ནས་དུག་ལོག་ཡང་མ་ཕུད་ནས་ཉལ་བསྡད་མཁན་འདི་འདྲ་འདུག་ཨ། རེད་བ། རེད་བ། སྒོར་གཞས་འཁྲབ་ལབ་ན་དཀོན་མཆོག་གསུམ་ཆུ་ཚོད་3-4་པའི་སྣང་དག་མི་འདུག་ཨ། འདི་ག་རེ་སྤྲོ་སྣང་ཡོད་མེད་རེད་བ། དེ་དེ་ང་རང་ཚོ་ད་ལྟ་ཆོས་སྒྲུབ་པའི་གི་སྤྲོ་སྣང་ཅིག་ཡོད་པ་ཡིན་ན་སོ་སོ་གི་ལས་ཀ་ཆོས་སྒྲུབ་པའི་ཉིན་རེ་ཉིན་རེ་བྱས་ལས་ཀ་དེ་མ་ཚར་བར་དུ་བྱེད་ཀྱི་མི་འདུག་བ། འདི་བྱས་ཆོས་སྒྲུབ་པའི་ནུས་པ། ཆོས་སྒྲུབ་པའི་ནུས་པ་ཡིན་ན་ཆོས་ག་དུས་སྒྲུབ་དགོས་རེད། ཚེ་འདི་ལ་སྒྲུབ་དགོས་རེད། ཚེ་འདི་ལ་སྒྲུབ་དགོས་ཡིན་ན་ག་དུས་སྒྲུབ་དགོས་རེད། ད་ལྟ་ད་ལྟ་ཉིད་དུ་སྒྲུབ་དགོས་རེད་ལབ་ཡས་དེ་དཔེ་ཡག་པོ་འདུག་འདི་ངས་ནོཊ་ནང་ལ་བྲིས་བཞག་ཡོད་རེད་བ། བརྗེད་ཐོ་ནང་ལ་བྲིས་བཞག་ཡོད། མཚམས་མཚམས་ལ་ལྟ་ག་བྱེད་ཀྱི་ཡོད། ཨ་ནི་གཞན་དག་གང་མ་བྱུང་ན་སངས་རྒྱས་ཆོས་ཚོགས་མ་དེ་ཡང་སེ་ཡང་སེ་སྐྱོར་བསྡད་ཀྱི་ཡོད་རེད་བ། སྨོན་སེམས་དེ་སེམས་དེ་ཅག་སྒྲུབ་ཕྱོགས་ལ་འགྲོ་ཡ་ཡོད་དོན་དག་ལ་ང་ལམ་ཁ་ལ་འགྲོ་ན་མང་ཆེ་བ་སངས་རྒྱས་ཆོས་ཚོགས་མ་སྐྱོར་བསྡད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཅིག་སྐྱོར་རེད་བ། དེ་ནས་ལམ་གཙོ་རྣམ་གསུམ་ཅིག་སྐྱོར། ཨ་ནི་མ་གི་ག་རེ་ཟ་འདི་རྟེན་འབྲེལ་བསྟོད་པ་ཞིག་སྐྱོར། ཨ་ནི་ནང་ལ་བསྡད་ཡོད་པ་ཡིན་ན་ཨ་ནི་རྒྱལ་སྲས་ལག་ལེན་37་མ་འདི་མ་མིག་ཞགས་བརྒྱབ་ནས་རོབ་རོབ་ལྟ་བསྡད་ཀྱི་ཡོད། དེ་རེད་ད་ང་། དུས་ཚོད་ཏོག་ཙམ་བྱུང་ན་སྒྲོལ་མ་གཅིག་འདི་མ་ཆད་པ་བྱེད། ཨོ་འདི་འདྲས་ཅིག་སངས་རྒྱས་ཆོས་ཚོགས་མ་འདི་སྐྱོར་བསྡད་ཀྱི་ཡོད། གང་ཁོ་སྐར་ཆ་ཁ་ཤས་ཤིག་མ་གཏོགས་འགོར་གྱི་མི་འདུག་བ། དེ་ཨ་ནི་མང་ང་བསམ་བློ་བཏང་ཡས་དེ་ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་གནམ་གྲུ་འདི་འདྲ་འགྲོ་བའི་སྐབས་ལ་ཨ་ནི་ཡི་གེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་དེ་འདི་བསམ་བློ་བཏང་གི་ཡོད་ད་རེད་བ། འོ་དེ་ད་སྐྱབས་གནས་དཀོན་མཆོག་གསུམ་མཁྱེན་ཁྱེད་རང་གིས་སྐྱོབ་ཐུབ་ཀྱི་རེད་ཟེར་ནས་ད་ག་རང་བསམ་བློ་བཏང་གི་རེད་མ་གཏོགས། རྐུབ་བཀྱག་དང་དེ་འདྲ་ལ་གཟིམ་ག་ཆོག་རེད། རྐུབ་བཀྱག་ལ་གཟིམ་ནའི་རེད། མི་ལ་གཟིམ་ན་ན་ཟ་གི་རེད་བ་ད། རེ་བ་རྒྱབ་ས་འདི་སྐྱབས་གནས་དཀོན་མཆོག་གསུམ་པོ་ཡོད་བསམ་ནས་ཏིས་སྤོབས་པ་སླེབས་ཀྱི་འདུག་རེད་བ། འོ་འདི་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་ཡོད་ས་རེད། རེད། ད་རྐུབ་བཀྱག་ལ་ཕར་གཟིམ་དགོས་ཀྱི་འདུག་ག་པར་གཟིམ་དགོས་འདུག་གཟིམ་མ་ཟ་ན་རྫོགས་སྟོང་ལ་འགྲོ་ཡ་རེད་བ། ད་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འདི་ང་རང་ཚོ་སྐྱབས་གནས་ཡང་དག་ཡིན་ལབ་ཡ་བསམ་བློ་འདི་རོབ་སོ་རོབ་སོ་སོ་བསྐོར་ཐུབ་པ་ཡིན་པ་ཡིན་ན་ཤི་འགྲོ་བྱེད་པའི་སྐབས་ལ་ཕན་ཐོགས་ཀྱི་ཡོད་ས་རེད། ང་ལ་རེ་བ་རྒྱབ་ས་འདུག་བསམ་པས། དེའི་སྐབས་ལ་གཟིམ་ས་སུ་གཅིག་ཡོད་མ་རེད། བླ་མ་དཀོན་མཆོག་གསུམ་ལ་སྐྱབས་བཅོལ་རྒྱུ་རེད་མ་གཏོགས་སྐྱེ་དམན་ལ་གཟིམ་ས་ཡོད་མ་རེད། ཁྱོ་ག་ལ་གཟིམ་ས་ཡོད་མ་རེད། གཟིམ་ཡོང་དུས་བཏང་ན་ད་དུང་སྡུར་སྡུར་འགྲོ་གི་རེད། དངངས་སྐྲག་ཚར་ཚར་ཚར་འགྲོ་གི་རེད། རེད་བ། སྤུ་གུ་མཐའ་སྐོར་ནས་འདྲེན་ན་འདི་བ་ལ་སླེབས་ཀྱི་རེད། རེད་བ། ག་རེ་ཟ། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། གཉེན་གྱིས་ཅི་ཕན་བཤེས་ཅི་ཕན། རེད་བ། དེ་ཚེ་བསོད་ནམས་སྐྱིད་ཀྱང་ན། དེ་ཡང་བདག་གིས་མ་བསྟེན་ཏོ། རེད་བ། ཐག་གཅོད་ཚར་བ་རེད་ད། གཉེན་བཤེས་ཀུན་གྱིས་ག་ཚོད་མཐའ་བསྐོར་བ་ཡིན་པ་ཡིན་ནའི་རྐང་པ་ཕུར་སུ་བྱེད་ཀྱི་རེད། ཨ་ནི་མགོ་ལ་སྣུམ་བྱུག་བྱེད་ཀྱི་རེད། མ་ཎི་རིལ་བུ་བླུགས་སུ་བྱེད་ཀྱི་རེད། ཨ་ནི་གདོང་པ་ལ་ཨེ་འདྲས་ཨེ་འདྲས་རྐང་པ་ཕུར་སུ་ཕན་ཐོགས་མ་རེད་གསུངས་རེད། ད་ཕན་ག་རེ་ཐོགས་ཀྱི་རེད་ཟེར་ན། བླ་མ་དཀོན་མཆོག་ལ་སྐྱབས་བཅོལ་བ་དང་སོ་སོ་ཡི་དགེ་བའི་བྱ་བ་ཅིག་བསྒྲུབས་ཡོད་ན་དེ་དུས་ཕན་གྱི་རེད་མ་གཏོགས་གཞན་དག་ཕན་གྱི་མ་རེད་གསུངས་རེད། དེ་ཡོད་དུས་ང་རང་ཚོ་དགེ་བའི་བསམ་བློ་སླེབས་ཐུབ་ཡ་དེ་ཡིན་གཅིག་མིན་གཅིག་ཐབས་ཤེས་གནང་། ལྷག་པར་དུ་ཕྱག་ལས་ཕར་ཚུར་ཡང་སེ་ཡང་སེ་ཕེབས་དགོས་མཁན་དེ་ཚོ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ངས་རྣམ་པ་ཚོ་ལ་སྡུག་ག་ལབ་ཀྱི་ཡོད་མ་རེད། རྐྱེན་ག་རེ་འཕྲད་ཀྱི་ཧ་གོ་མ་རེད་བ། རླུང་འཚུབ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 ་འགྲོ་བསྡད་པའི་སྒང་ལ་མོ་ཊ་གིས་གཞུས་བཞག་པ་ཡིན་ན་ཚར་རེད་ད། རེད་བ། དེ་གི་ད་དགེ་བའི་སེམས་ཆེན་པོ་ཡོད་པའི་སྐབས་ལ་དེ་ནི་མོ་ཊ་གིས་གཞུས་ནས་ཤི་བ་ཡིན་པ་ཡིན་ན་དགེ་བའི་སེམས་མི་དགེ་བའི་སེམས་ཀྱི་འབྲས་བུ་དེ་ད་མི་དགེ་བའི་ད་ཡོང་རྒྱུ་རེད་མ་གཏོགས་བྱས་ཡོད་མ་རེད། དེ་དགེ་བའི་སེམས་ཧ་གོ་དེ་སྐྱེས་བསྡད་པའི་སྐབས་ལ་མོ་ཊ་གིས་གཞུས་པ་ཡིན་པ་ཡིན་ན་ཨོ། སྔོན་གྱི་ལས་དང་ད་ནི་འཕྲལ་གྱི་རྐྱེན་ལ་བརྟེན་ནས་སོ་སོ་ཤི་རྒྱུ་བྱུང་ཤི་བ་རེད། ཨ་ནི་སེམས་འདི་དགེ་བའི་སེམས་འདི་ཡག་པོ་ཡོད་པ་ཡིན་ཙང་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་ལ་ཕན་ཐོགས་ཀྱི་འདུག་འདི་ཁེ་བཟང་རེད་བ་ད། འོ་དེ། ང་ཚོ་འདི་རེད་འདུག་ད་ལྟ་སྐུ་ངོས་གསུངས་པ་ནང་བཞིན་རེད། ངས་མཚམས་མཚམས་ལ་རྩེད་མོ་རྩེ་ནས་ཞུ་གི་ཡོད། ད་ཁོ་རང་བསགས་ཡས་ཀྱི་སྐལ་པ་ལས་འདི་བསགས་བཞག་ཡོད་རེད་ད། ད་ཁོ་ལ་ཟ་ཡས་ཀྱི་སྐལ་པ་འདི་ཡོད་མ་རེད་ད་འདི་རེད་ད། ཁ་ཤས་ལ་བསགས་ཡས་ཀྱི་ལས་ཡོད་པ། ཟ་ཡས་ཀྱི་ལས་མེད་པ། ཁ་ཤས་ལ་བསགས་ཡས་ཀྱི་ལས་མེད་པ། ཟ་ཡས་ཀྱི་ལས་ཡོད་པ་འདི་འདྲ་ཡོང་གི་འདུག་ཨ། རེད་མ་རེད། ཁ་ཤས་སྦྱིན་བདག་ཕྱུག་པོ་ཞེ་པོ་ཡོད་པ་བྱས་ཉིན་མཚན་མེད་པར་དཀའ་ལས་རྒྱབ་རྒྱབ་ཁང་པ་10་15་ཡོད་པ་བྱས་མི་ལས་ཀ་བྱེད་མཁན་དེ་སྐྱིད་པོ་བཏང་དེ་རེད། ཁང་པ་གཅིག་ནང་ལ་སྐྱིད་པོ་ཞེ་པོ་བསྡད་དེ་ཡོང་གི་འདུག་བ། འདི་ག་རེད། ལས་ཀ་བྱེད་མཁན་དེ་བསགས་ཡས་ཀྱི་ལས་ཡོད་མ་རེད། མི་ཟ་ཡས་ཀྱི་ལས་དེ་བེད་སྤྱོད་བཏང་ཡས་ལས་ཞིག་འདུག་བ། རེད་བ། ཁ་ཤས་བསགས་ཡས་ཀྱི་ལས་ཡོད་རེད། ཨ་ནི་ཟ་ཡས་ཀྱི་ལས་ཡོད་མ་རེད། འདི་སོ་རེད། ལས་ལབ་མཁན་འདི་ག་འདྲས་ག་འདྲས་ཡིན་མིན་ང་ཚོ་ཁྱོན་ནས་དཔོག་ཐུབ་ཀྱི་མ་རེད་གསུངས་རེད། དེ་ཡོད་དེ་ང་རང་ཚོ་ད་ལྟ་ད་ལྟ་ནས་བློ་ལ་གོམས་འདྲིས་སྤྲད་ཐུབ་པ་ཡིན་ན་འདི་ཡག་པོ་ཡོང་ས་རེད་ཟེར་ནས་ཞུ་ཡ་ཡིན། ད་ལགས་སོ། ཐུགས་རྗེ་ཆེ་ཞུ་ལགས། ད་ཆོས་གྲོགས་གཞན་དག་ཚོ་དྲི་བ་ཡོད་མ་རེད་བ། ད་སྐུ་ངོ་འདི་སྐུ་ངོ་རང་གི་སྐད་འདི་བཀག་གནང་ད། རྒྱབ་ལོགས་ནས་སྤུ་གུ་རྒྱག་གི་འདུག་འོ་ཡ། ཡ་ཆོས་གྲོགས་གཞན་དག་ཚོ་ཡོད་པས། ད་མེད་པ་རེད། ད་ང་ཚོ་བསྔོ་བ་བྱེད་ཀྱི་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ཨོ་ཡ། ད་ངས་རྣམ་པ་ཚོ་ལ་དྲན་སྐུལ་ཡོད་ན་འབོད་སྐུལ་ཡོད་ན་མང་ཆེ་བ་གནང་གི་ཡོད། ད་ང་ཚོ་དེ་ཕྱག་དཔེ་ཅིག་འདུག་བ། ང་ཚོ་དེ་རིང་བགྲོ་གླེང་བྱེད་ཚར་རྒྱུ། འདི་སྔོན་མ་བགྲོ་གླེང་བྱེད་ཀྱི་ཚར་རྒྱུ་དེ་ཚོ་ག་ཚོད་མ་བྱུང་ན་ཤོ་ལོ་ཀ་རེ་རེ་ཀློག་ནས་སྐུ་མདུན་གྱི་འགྲེལ་བཤད་སྐྱོན་རྒྱུ་འདི་ཀློག་ཡ་ཐབས་ཤེས་ཤིག་གནང་དང་། རེད་བ། བླ་མའི་བཀའ་དྲིན་དེ་བླ་མ་དངོས་སུ་བཞུགས་ཡོད་རེད་བ་ད། འདི་ང་རང་ཚོ་དོན་དག་ལ་ལྗགས་རྩོམ་གནང་རྒྱུ་རེད་བ། བླ་མའི་བཀའ་དྲིན་དྲན་ལ་ཕན་ཐོགས་ཀྱི་རེད། བླ་མ་ཡིས་འདི་འདྲས་ཞིག་གསུངས་བཞག་གསུངས་པ་འདི་ད་བླ་མ་རང་གི་ཉམས་མྱོང་གི་ཐོག་ནས་གསུངས་བཞག་པ་རེད་ཟེར་ནས་བླ་མ་ལ་དད་པ་ཤུགས་ཆེར་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད། མཁྱེན་སོང་། ཡིན་གཅིག་མིན་གཅིག་གཞན་དག་དུས་ཚོད་མ་རག་པ་ཡིན་ན་དགོང་དག་མ་ཉལ་གོང་ནས་ཁྲིད་འདི་བཞག་འདི་ནས་མར་ཤོ་ལོ་ཀ་གཅིག་ཀློག་འདི་ཡི་དོན་དག་འདི་ཡི་ཏིས་ཀློག་འདི་འདྲས་བྱས་ནས་བསམ་བློ་བཏང་ཨ་ནི་མར་གཟིམ་གནང་དང་། ད་དགེ་བ་རེད་ཚང་མ། མཁྱེན་སོང་། འདི་མ་བྱས་པ། འདི་མ་བྱས་པ་བྱས། ཨ་ནི་སྔས་མགོ་ཁྲིད་དེ་མི་ཕར་རྒྱག་རེས་རྒྱག་རྒྱུ། ཚུར་ཁ་བཏང་རྒྱུ། ཁྱོད་ཀྱི་ཕྱོགས་གཏོགས་རེད། ངེད་ཀྱི་ཕྱོགས་གཏོགས་རེད། སྔས་མགོ་ནང་ལ་བཏང་ནས་ངས། མཚན་ལ་གཉིད་ལམ་འཁྲུག་བཟའ་ཚང་ཡོད་པ་ཡིན་ན་བཟའ་ཚང་ལ་ཕར་ཚུར་གདོང་རྒྱག་གཞུ་རེས་རྩེ། ཨ་ནི་གོ་ལོ་རེད་དེ། འདི་ཡག་པོ་ཡོད་མ་རེད། འདི་བྱེད་མི་དགོས་བསམ་བརྩོན་འགྲུས་གནང་ཨ། ཆོས་ཡོད་ལ་མེད་ལ་རེད་བ། འདི་ང་རང་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཀྱི་འདུག་ཨོ་ལགས་སོ། ཨ་ནི་ང་ཚོ་རྗེས་ལ་མཇལ་ཡོང་། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ངས་པ་ཏ་པ་ཏ་པ་ན་ད་རྣམ་པ་ཚོ་ག་ཚོད་གོ་ཡོད་ན་ཧ་གོ་གི་མ་རེད་ད། ཏིས་གོ་སོང་ཨེ། ཏིས་གོ་སོང་། གོ་སོང་། གོ་སོང་དགེ་བཤེས་ལགས། ཏིས་གོ་སོང་། དཔེ་ཡག་པོ། མི་དེ་སུ་རེད། ཐུགས་རྗེ་གནང་། ཡག་པོ་གོ་སོང་། ད་ཡག་པོ་གོ་ཡོད་ན་ཡག་པོ་བྱས་ནས་ང་རང་ཚོ་ཉམས་ལེན་བྱེད་ཡ་རེད་ད། ལག་ལེན་བསྟར་རེད་ད། ལགས་སོ་ལགས་སོ། འདི་གཞན་དག་ག་རེ་བྱེད་འདུག་མ་གཏོགས་ང་རང་ཚོ་འདི་མེད་པ་བྱས། ང་རང་སོ་སོའི་ལམ་ཁ་དེ་སོ་སོ་གཙང་མ་བཟོ་རྒྱུ་རེད་མ་གཏོགས་མི་གཞན་དག་གིས་ཁོ་ལམ་ཁ་གཙང་མ་བཟོ་གི་མི་འདུག་ང་རང་འགྲོ་ས་མི་འདུག་ཟེར་ནས་བསམ་བློ་བཏང་ཡ་ཡོད་མ་རེད། སོ་སོའི་འགྲོ་ས་ལམ་ཁ་སོ་སོ་བཟོ་ཡ་རེད་ད། ལགས་སོ། ལགས་སོ། རྐྱེན་འཕྲད་ནི་མཚམས་མཚམས་ལ་ཡོང་གི་འདུག་མ་གཏོགས་ད་རྐྱེན་འདི་འཕྲད་ཡོང་དུས་ང་ཚོ་དཀའ་ངལ་འདུག་ཡིན་ན་ཡང་ད་ཨོ་འདི་ང་ལ་ཆོས་རེ་བྱེད་ཡ་ལ་བར་ཆད་ཡིན་བསམ་པའི་བསམ་བློ། སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཡག་པོ་བྱེད། དེ་མེད་ན་མི་གཞན་དག་ག་རེ་བྱེད་དང་མ་བྱེད་ང་ཚོ་བཞག་བཞག་ན་མ་རེད་པས། ལགས་རེད། བཀའ་སློབ་ཅིག་ཉན་པ་ཡིན། སྐྱབས་མགོན་རིན་པོ་ཆེ་འཇར་མ་ནི་ཕེབས་པའི་སྐབས་ལ། ཨ་ནི་སྒེའུ་ཁུང་ནང་ནས་འདི་བྱས་ནས་སྐྱེ་དམན་ཅིག་ཕ་གི་འདི་འདྲས་མོ་ཊ་བཀག་ཡོད་ས་རེད། ཨ་ནི་སྐུ་མདུན་གྱིས་གད་མོ་ར་བཞད་འདུག་ཨ། ཕ་གིའི་སྐྱེ་དམན་འདི་མིག་ལོར་ད། ཨེ་འདྲས་བྱས་འདུག་ཨ་ནི་སྐུ་མདུན་གྱིས་ཨ་ནི་སྐུ་མདུན་སྦོམ་པོ་བྱས་ནས། ཨེ་འདྲས་བྱས་ཡིན་ན་དེ་ནི་ང་ཚོ་ད་སྐུ་ཚེ་གནང་དགོས་རེད་མ་གཏོགས་འདི་འདྲས་ད་མ་རེད། སེམས་ནས་མི་བྱམས་པ་དང་སྙིང་རྗེ་མི་སྒོམ་དགོས་རེད་བ། ང་ཚོ་འདི་འདྲས་ལ་རེད། ཐུག་ཐུབ་པ་ཡིན་ན་ཨོ་ང་ལ་ཆོས་སྒྲུབ་པའི་གི་རྐྱེན་རེད་ཤག་བར་ཆད་རེད་ཤག་གལ་མི་འདུག་ང་མ་མཐོང་པ་ཅིག་ཡིན་ཟེར་ནས་གནང་ཐུབ་པ་ཡིན་ན་ལག་ལེན་37མའི་གི་ད་ལྟ་ལག་ལེན་ཏག་ཏག་སླེབས་ཀྱི་ཡོད་རེད་ད། རེད་བ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུང་ཡས་དེ། རེད་བ། ཉོན་མོངས་སྤངས་པས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་གསུང་ཡས་དེ། སོ་སོ་ལ་མ་སྐྱིད་པ་བཟོ་དེ་ཉིད་མི་ཅིག་ཐུག་གི་ཡོད་པ་ཡིན་ན། རེད་བ། སེམས་གཏིང་ནས་བློས་མ་བཏང་པ་བྱས། རེད་བ། ཨ་ནི། ཅི་ད་ནི་ཡུལ་གཟུགས་པོ་གི་ཆ་ནས་མ་མཐོང་པ་བྱས་པ་ཡིན་ན་འདི་ཡག་ག་འདུག་བ། བདེན་པ་རེད་དེ། ཐུག་གི་མི་འདུག་བ། མ་རེད་པས། ལགས་རེད། འོ་འདི་བཟོ་འདྲ་མང་པོ་ཞིག་ཡོད་རེད། འོ་དེ་འདྲ་ཞིག་རེད། ཨ་ནི་མོག་མོག་ཞེ་པོ་ཟ་ཡ་གི་འདོད་པ་སླེབས་པ་ཡིན་པ་ཡིན་ན་མོག་མོག་ཟ་ཡ་ལ་གནོད་ཀྱི་འདུག་ན་མོག་མོག་དེ་མར་བཀབ་བཞག་ཤོག་ད་ག་རེད་འགྲིག་ས་རེད་དེ། མོག་མོག་འཐུང་མ་རེད་བ། ལོ་ལ་ཤ་ཐག་རིང་བཞག་བཞག་ན་མ་རེད། ད་ག་སྐུ་ཚེ་ཞིང་ལགས་སོ་ཐུགས་རྗེ་ཆེ།